ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ལས་རིམ་ནང་། རྒྱ་གར་དབུས་གཞུང་གིས་འཛིན་སྐྱོང་གནང་བཞིན་པའི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་གནང་རྒྱུའི་ལས་རིམ་འགྲོ་བཞིན་པའི་སྐོར་དང་། དེ་དང་འབྲེལ་ནས་བཙན་བྱོལ་ནང་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་སློབ་གསོའི་གནས་སྟངས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཝིར་ཇི་ནི་ཡ་མངའ་སྡེ་ནས་བོད་མི་མང་སྤྱི་འཐུས་དང་ཤེས་ཡོན་སློབ་གསོའི་སྐོར་ལ་ཉམས་ཞིབ་གནང་མཁན་བུ་མོ་ཚེ་རིང་ལགས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་ད་རེས་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་ཆིབས་བསྒྱུར་གནང་སྟེ་ཁ་ཆེ་བོད་རིགས་མི་མང་ཚོ་ལ་མཇལ་འཕྲད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་བདག་དབང་གི་ཐོག་ལ་འཁོན་རྩོད་དེ་ཇེ་ཆེར་འགྲོ་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་གསར་འགྱུར་ཐོག་མ་དེ་ལ་ད་རེས་བསྐྱར་དུ་བོད་ཀྱི་ནང་ལ་བོད་མི་ན་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་བཞག་འདི་གར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་ལྟར་བྱས་པ་ཡིན་ན། ད་རེས་ཀྱི་གནས་ཚུལ་འདི་ནི་བོད་མདོ་སྨད་འབར་ཁམས་རྫོང་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་18་སོན་པ་བློ་བཟང་བློ་འཛིན་གྱིས་ཀིརྟི་དགོན་པའི་མདུན་ཐང་དུ་ཐོན་ཏེ་རང་ལུས་མེར་སྲེག་བཏང་སྟེ། རྫོང་སྲིད་གཞུང་གི་ཕྱོགས་སུ་གོམ་བགྲོད་བྱས་ཡོད་ཀྱང་གང་འཚམས་སུ་སྐུ་ལུས་ལ་མེ་ལྕེ་རབ་ཏུ་འབར་བའི་རྐྱེན་གྱིས་ཁོང་ས་ཐོག་ཏུ་འགྱེལ་ཏེ་སྐུ་གྲོངས་པའི་གནས་ཚུལ་ཐོན་བཞག་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། དགེ་འདུན་པ་བློ་བཟང་བློ་འཛིན་སྐུ་གྲོངས་པའི་རྗེས་སུ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཀྱིས་ཁོང་གི་སྐུ་ཕུང་གཙང་ཉར་བྱས་ཏེ་དགོན་པའི་ནང་ལ་གདན་འདྲེན་ཞུས་ཏེ་བསྔོ་སྨོན་ཆོ་ག་སོགས་བསྒྲུབས་ཡོད་ཀྱང་། དགོན་པའི་ནང་ལ་རྒྱ་མིའི་ཉེན་རྟོག་དམག་དཔུང་ཡོང་ཉེར་སེར་སྐྱ་མི་མང་ཡོངས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་དུ་གནས་སྟངས་ཛ་དྲག་ངང་ཡོད་པའི་བཏོན་འདུག་མི་མང་གི་ད་ལྟ་སྒོ་སྒོའི་མདུན་ལ་ད་ལྟ་དགོན་པ་ལ་ཚུར་ཡོང་ས་གི་ལམ་ཁ་ཟམ་པ་ཅིག་ཡོད་རེད། དེ་ཟམ་པ་དེ་སྒང་ལ་མི་མང་གི་ད་ཅིག་དེ་མི་མང་མང་པོ་ཞིག་ཅིག་དེ་ལ་འཚོགས་ནས་ཨ་ནི་ཉེན་རྟོག་པ་དེ་ཚོ་ཚུར་དགོན་པའི་ནང་ཡོང་མཁན་འགྲིག་གི་མིན་ཟེར་ནས་ཉེན་རྟོག་པ་དེ་ཚོ་ད་ལྟ་མ་སླེབས་གོང་ནས་ཁོ་རང་ཚོ་ཚོ་བ་ལ་ཅིག་འཚང་ཁ་འདྲ་བརྒྱབ་ནས་དེ་ཚོ་ནས་བསྡད་སྡོད་གི་ཟེར་གོ་གི་ཡིན་ནའང་ད་དེའི་རྗེས་ནས་ཉེན་རྟོག་པ་སླེབས་ནས་མི་མང་དང་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་མེད་དེ་གསལ་པོ་ཞིག་མ་ཤེས་ད། ད་ག་ནང་བཞིན་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། ད་རེས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་དགེ་འདུན་པ་བློ་བཟང་བློ་འཛིན་གྱི་ཕ་མིང་ལ་འབྱོར་རྒྱས་དང་མ་མིང་ལ་ཚེ་དཔལ་པོ་ཟེར་གྱི་ཡོད་འདུག་ཁོང་རང་ཆུང་དུས་ནས་ཀིརྟི་དགོན་པའི་ནང་ལ་ཆོས་ཞུགས་གནང་སྟེ་ཤེས་ཡོན་ཕུལ་བྱུང་དང་ཡ་རབས་བཟང་སྤྱོད་ལྡན་ཞིང་མིག་དཔེ་འོས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག་ད་རེས་དགེ་འདུན་པ་བློ་བཟང་བློ་འཛིན་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་ཏེ་སྐུ་གྲོངས་པའི་རྗེས་སུ་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པས་བོད་མིའི་རྩ་དོན་གྱི་སླད་ལ་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་དགེ་འདུན་པ་ཐེངས་གསུམ་པ་དེ་ཡང་ཆགས་ཡོད་པ་དང་། ཕྱོགས་མཚུངས་2009་ནས་བཟུང་བོད་ཀྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་བོད་མི་44་པ་དེ་ཆགས་ཡོད་པ་རེད། རྒྱལ་རོང་ཚོ་བདུན་ཀིརྟི་དགོན་པ་འདི་ནི་འབར་ཁམས་རྫོང་ཁོངས་སུ་ཡོད་པ་དང་། དེང་སྐབས་དགོན་པ་འདིའི་ནང་ལ་དགེ་འདུན་པ་ཞལ་གྲངས་300་ལྷག་ཙམ་ཅིག་ཡོད་འདུག་ད་ག་ནང་བཞིན་རྒྱལ་རོང་མངའ་ཁུལ་གྱི་ནང་ལ་དགེ་ལུགས་པའི་དགེ་འདུན་ཆེ་ཤོས་ཤིག་ཀྱང་ཡིན་པ་རེད། དེའི་བར་ན་བོད་ཀྱི་ནང་ལ་ད་རེས་ཀྱི་གནས་ཚུལ་འདི་བྱུང་མ་ཐག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་སེར་སྐྱ་རྒན་གཞོན་ཡོངས་ཀྱིས་ལག་ཏུ་མར་མེ་དང་བོད་དོན་གྱི་སླད་ལ་སྐུ་སྲོག་ཤོར་བ་རྣམས་ཀྱི་སྐུ་པར་འཁྱེར་ཏེ་སྨོན་ལམ་གསོལ་འདེབས་བྱེད་བཞིན་དུ་མར་མེ་ཁྲོམ་སྐོར་ཞིག་གནང་འདུག་ཡང་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་དང་གནས་འཕྲིན་དྲ་རྒྱ་སོགས་ཀྱི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། བོད་ཀྱི་ས་ཁུལ་མང་ཆེ་བའི་ནང་ལ་དེང་སྐབས་བོད་མིའི་འགྲོ་སྐྱོད་ཀྱི་ཐོག་ལ་དམ་དྲག་སྔར་ལས་ཤུགས་ཆེ་བ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ས་ཁུལ་གཞན་ཁག་ནས་ཡོང་མཁན་བོད་མི་ཚོ་ལ་བཀག་འགོག་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། ཉེ་ཆར་རྒྱ་ནག་གཞུང་གིས་བོད་མི་འགྲུལ་པ་ཚོ་ལ་དམ་དྲག་བྱེད་རྒྱུའི་ཕྱི་ལོ་2012་ལོའི་ཡིག་ཆ་ཨང་གྲངས་83་ཟེར་བ་དེ་དྲ་ལམ་གྱི་ཐོག་ལ་ཐོན་པ་འདིའི་ནང་ལ། ཟི་ཁྲོན་དང་མཚོ་སྔོན། ཀན་སུའུ་དང་ཡུན་ནན་བཅས་ཀྱི་བོད་རིགས་ས་ཁུལ་གཞན་ཁག་བཞི་ནས་ཡོང་མཁན་བོད་མི་འགྲུལ་པ་ཚོར་ལག་འཁྱེར་གྱི་ཡིག་ཆ་དགོས་པ་འདིའི་ཐོག་ལ་ས་གནས་རྫོང་རིམ་པའི་བདེ་འཇགས་ལས་ཁུངས་ཀྱི་ངོ་སྤྲོད་ཡིག་ཆ་ཞིག་མེད་ཚེ། ལྷ་སའི་ནང་འགྲུལ་སྐྱོད་བྱེད་མི་ཆོག་པའི་དམ་དྲག་བྱེད་དགོས་པའི་བཀོད་ཁྱབ་ཡང་འཁོད་ཡོད་པ་མ་ཟད། ཡིག་ཆ་འདིའི་ནང་ལ་གནའ་བོའི་མཁར་སྲུང་ཆུ་འོབས་ལྟར་གྲོང་ཁྱེར་ལྷ་སའི་ཕྱོགས་ཡོངས་ནས་སྲུང་བྱའི་ལྕགས་རི་བསྐོར་ཏེ་བདེ་འཇགས་ཀྱི་ཞིབ་བཤེར་བྱེད་ས་ས་ཆ་བཙུགས་དགོས་པའི་གནས་ཚུལ་འཁོད་ཡོད་པ་རེད། ད་ག་ནང་བཞིན་བོད་དོན་ཉམས་ཞིབ་པ་མང་པོ་ཞིག་གིས་ད་རེས་རྒྱ་ནག་གཞུང་གི་བྱེད་སྟངས་འདི་ནི་མི་རིགས་ལ་མཐོང་ཆུང་དང་མི་རིགས་དབྱེ་འབྱེད་ཡིན་པ་མ་ཟད། འདི་ནི་རིགས་རྒྱུད་ལ་བརྟེན་ནས་ལོགས་སུ་བཀག་འགོག་བྱས་པ་ཞིག་ཡིན་པས། རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་ཡིན་པའི་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་དབྱར་དུས་རྒྱལ་སར་གྲགས་པའི་གྲོང་ཁྱེར་ཤྲི་རི་ན་གར་གྱི་ནང་ལ་ཞབས་སོར་འཁོད་ནས། བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་རྗེས་སུ་རྒྱ་གར་གྱི་ནང་བཙན་བྱོལ་དུ་འབྱོར་བའི་བོད་རིགས་ཁ་ཆེ་མི་མང་ཚོ་ལ་མཇལ་འཕྲད་བཀའ་སློབ་གནང་བ་དང་། ད་ག་ནང་བཞིན་མི་ལོ་བརྒྱ་ཕྲག་མང་པོ་སོང་བའི་བོད་དང་ཁ་ཆེ་མི་རིགས་ཀྱི་དབར་སྐྱིད་སྡུག་མཉམ་མྱོང་གི་འབྲེལ་བའི་ལོ་རྒྱུས་དེ་ཡང་དྲན་གསོ་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་25་ཙམ་གྱི་རྗེས་སུ་རྒྱ་གར་བྱང་ཕྱོགས་ཀྱི་མཛེས་སྡུག་ལྡན་པའི་ལུང་གཤོང་ཀ་ཤི་མིར་གྱི་གྲོང་ཁྱེར་ལྟེ་བ་ཤྲི་ན་གར་གྱི་ནང་ལ་གཟའ་འཁོར་གཅིག་གི་རིང་ལ་ཆིབས་བསྒྱུར་གནང་སྟེ། ཕྱི་ཚེས་14་རེས་གཟའ་སྤེན་པའི་ཉིན་མོ། དེ་སྔ་1959་ལོའི་རྗེས་སུ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་པའི་བོད་རིགས་ཁ་ཆེ་མི་མང་གི་གཞིས་ཆགས་དང་། ཁ་ཆེའི་བོད་རིགས་ཀྱི་སློབ་གྲྭ་ཞིག་ལ་གཟིགས་སྐོར་ཆིབས་བསྒྱུར་གནང་ཡོད་པ་རེད། དེ་ནས་༸གོང་ས་མཆོག་སློབ་གྲྭ་དེ་ལ་ཞབས་སོར་འཁོད་པའི་སྐབས་ལ་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་དུ་ལ་དང་། བོད་མིའི་འགོ་འཛིན་མི་སྣ་ཁག་དང་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་གཉིས་ལྷག་ཙམ་ཞིག་གིས་དད་གུས་དང་དགའ་སྤྲོ་ཚད་མེད་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་པ་རེད། རྒྱ་གར་གྱི་ནང་ལ་འཚར་ལོངས་བྱས་པའི་བོད་རིགས་ཁ་ཆེ་མི་རབས་གསར་པའི་གྲས་ཨ་རིབ་ཁ་ཛི་གིས་རང་གི་མི་རབས་གོང་མ་ཚོ་དང་འདྲ་མཉམ་༸གོང་ས་མཆོག་ལ་དད་གུས་ཆེན་པོ་ཞུ་གི་ཡོད་པ་རེད། मुझे लग रहा है ये विजिट उनका 20-22 साल के बाद है। लास्ट टाइम वो 1988 में आए थे। ༸གོང་ས་མཆོག་1988་ལོ་ནས་བཟུང་ས་གནས་ཀྱི་གནས་སྟངས་སོགས་ལ་བརྟེན་ནས་ལོ་ངོ་20་ལྷག་ཙམ་གྱི་རྗེས་སུ་ད་རེས་ཞབས་སོར་འཁོད་པ་འདི་ལ་ང་ཚོ་སློབ་གྲྭའི་སློབ་ཕྲུག་རྣམས་དང་མི་མང་ཡོངས་ཀྱིས་སྙིང་ཐག་པ་ནས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད། ཀ་ཤི་མིར་གྱི་ཁ་ཆེ་བོད་རིགས་སྐྱབས་བཅོལ་བའི་མི་མང་གིས་སློབ་གྲྭ་འདིའི་སློབ་ཕྲུག་ཚོས་རང་གི་ཆོས་བརྒྱུད་ཨི་སི་ལམ་ཡིན་ཀྱང་བོད་རིགས་མི་རྒྱུད་ཀྱི་ངོ་བོ་མ་དོར་བར་བོད་ཆས་སྤྲས་པ་དང་བོད་གཞས་འཁྲབ་པ་དང་། དེ་བཞིན་ཁ་ཆེའི་སྨོན་ལམ་འདོན་པ་དང་ཡུལ་སྐད་ཀྱི་གླུ་གར་འཁྲབ་པ་སོགས་ཀྱི་གཟིགས་འབུལ་གྱི་ཐོག་ནས་༸གོང་ས་མཆོག་ལ་གུས་འདུད་ཞུས་ཡོད་པ་རེད། ལོ་རྒྱུས་ལྟར་བྱས་པ་ཡིན་ན་བོད་ཀྱི་ནང་ལ་ཁ་ཆེ་མི་རིགས་ཐོག་མ་དེ་དུས་རབས་བརྒྱ་ཕྲག་12་ཙམ་གྱི་ནང་ལ་གཙོ་བོ་ཀ་ཤི་མིར་དང་ལ་དྭགས། བལ་ཡུལ་དང་རྒྱ་ནག་བཅས་ནས་ཡོང་ཡོད་པ་དང་། དེ་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོའི་དུས་སུ་ཁ་ཆེ་མི་རིགས་ཚོ་ལ་རང་གི་ཆོས་བརྒྱུད་ཉམས་ལེན་བྱས་ཆོག་པ་དང་། འཚོ་བའི་མཐུན་རྐྱེན་སོགས་ཀྱི་ཐད་ལ་དམིགས་བསལ་གྱི་ཁེ་དབང་བསྩལ་གནང་སྟེ། མི་རབས་མང་པོ་རྒྱུན་མཐུད་ནས་བོད་མིའི་སྤྱི་ཚོགས་ཀྱི་ཆ་ཤས་སུ་འཚོ་གནས་བྱས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བོད་རིགས་ཁ་ཆེ་མི་རབས་གསར་པའི་སློབ་ཕྲུག་ན་གཞོན་ཚོ་ལ་བཀའ་སློབ་གནང་པའི་སྙིང་དོན་ཤེས་ཡོན་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། རྣམ་པ་ཚོ་ལ་ཡང་ཞུ་ཡག་ལ། ཨེ་ནི་དེ་རིང་འདི་ད་ཡུན་གང་འཚམ་ཕྱིན་པའི་རྗེས་ལ་དེ་རིང་འདི་ཡང་བསྐྱར་གཅིག་ཏུ་སླེབས་ཐུབ་པ་རེད། ཧ་ཅང་དགའ་པོ་བྱུང་། ཨ་ནི་མིའི་སྤྱི་ཚོགས་ག་པར་ཡིན་ནའི་ཤེས་ཡོན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཤེས་ཡོན་ཡོད་ན་སྒེར་གྱི་སོ་སོ་ཡིན་ནའི་མི་ཚེའི་མདུན་ལམ་འདི་ཡག་ག་ཞིག་སྒྲུབ་ཐུབ་ཀྱི་རེད་ལ། མི་ཁྱིམ་ཚང་གི་ཆ་ནས་བརྩིས་ནའི་རེད། སྤྱི་ཚོགས་ཀྱི་ཆ་ནས་བརྩིས་ནའི་རེད། མདོར་ན་རྒྱལ་ཁབ་ཀྱི་ཆ་ནས་བརྩིས་པ་ཡིན་ནའི། གང་ལྟར་ཤེས་ཡོན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། བྱས་ཙང་འདི་ངས་ཕྲུ་གུ་ཚོ་གཅིག་ལབ་སྙིང་འདོད་སོང་། དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་ད་དཔེ་འདང་གི་ཡོད་རེད་བསམ་པ་དེའི་བསམ་བློ་དེ། ཐོག་ཞིབ་ཚགས་བསམ་བཏང་ནས་ད་མི་ཚེ་བདེ་སྐྱིད་ལྡན་པ་ཅིག་དང་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་ལ་ཡ། ཅིག་ཀླད་པ་ཡར་རྒྱས་ཀྱི་ཤེས་ཡོན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ལ། ཧར་ཊི་ཟེར་བ་རེད། ད་གང་ལྟར་ནང་སེམས་ཀྱི་ཅིག་བྱམས་བརྩེ་ཞི་བདེ་ཡོང་ཡག་གི་དེའི་ལས་མཉམ་དུ་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་བྱས་ན་ཁྱེད་རང་ཚོ་ཕྲུ་གུ་ཚོ་ང་ཅིག་ལབ་སྙིང་འདོད་སོང་། དེ་སྔ་1959་ལོ་ལ་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་གནས་སྡོད་ཁ་ཆེ་བོད་རིགས་མི་མང་ཚོས་འདས་པའི་ལོ་ངོ་50་ལྷག་ཙམ་གྱི་རིང་ལ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་མི་རིགས་ཀྱི་ལར་ཞེན་མ་དོར་བར་གཅེས་འཛིན་བྱས་པ་དེ་ལ་གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། སློབ་གྲྭའི་གཙོ་འཛིན། ཁྱེད་གཉིས་གཉིས་ཆ་ལོག་གིས་བོད་སྐད་རྒྱབ་བྱས་ང་དཔེ་དགའ་པོ་བྱུང་། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨི་སི་ལམ་ཉམས་ལེན་བྱེད་མཁན་དེ་ཡི་དེ་ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི་བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འགོ་སྟོད་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་པ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400་ཅིག་རིང་ལ་ཡ་ད་གཞིས་ཀ་རྩེ་ལྷ་ས་རེད། གཞིས་ཀ་རྩེ་རེད། རྩེ་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨེ་ནི་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་བསྡད་མཁན་ཅིག། དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ག་ཚོད་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན། ཤེས་སོང་ང་། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་དེ་ཡ་གཅིག་ད་ང་ཚོ་ད་བཙན་བྱོལ་ཞིག་བསྡད་དེ་ཡོད་རེད། ཅིག་བཙན་བྱོལ་བྱས་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་ཅིག་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་ཅིག་གི་སྐལ་བཟང་དུས་བཟང་ཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་ཞིང་སྤྲོ་ཞིང་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ང་། བྱས་ཙང་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡང་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་དེ་བཞིན་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་དུ་ལ་ཧིས་མངའ་ཁུལ་འདིའི་མི་མང་གིས་ལོ་ངོ་20་ལྷག་ཙམ་གྱི་རིང་ལ་ཕེབས་སྒུག་ཞུས་པའི་རྗེས་སུ་ད་རེས་རྒྱལ་བ་རིན་པོ་ཆེ་དངོས་སུ་ཞབས་སོར་འཁོད་པའི་བྱིན་རླབས་ཀྱིས་མངའ་ཁུལ་འདིའི་ནང་ལ་ཞི་བདེ་ཡོང་བའི་སྨོན་ལམ་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད། मैं उम्मीद करता हूँ कि His Holiness के यहाँ आने से ད་རེས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཆིབས་བསྒྱུར་འདིའི་བྱིན་རླབས་དང་ཐུགས་སྨོན་ལ་བརྟེན་ནས་ཡུལ་ལུང་འདིའི་ནང་ལ་ཞི་བདེ་དང་སྤུན་ཟླའི་མཐུན་འབྲེལ་དམ་ཟབ་སྲ་བརྟན་ཡོང་བའི་རེ་འདུན་བྱེད་ཀྱི་ཡོད། སློབ་གྲྭ་འདིའི་མིང་ལ་བོད་མིའི་སློབ་གྲྭ་ཞེས་ཟེར་གྱི་ཡོད་ཀྱང་འདིའི་ནང་ལ་བོད་རིགས་དང་ཀ་ཤི་མིར་གྱི་བུ་ཕྲུག་གཉིས་ཀ་མཉམ་དུ་སློབ་གཉེར་བྱེད་བཞིན་པ་འདིས་ཀྱང་སྤུན་ཟླའི་མཐུན་འབྲེལ་གྱི་དཔེ་མཚོན་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་མདུན་དུ་དྲན་རྟེན་གྱི་ཤིང་སྣ་ཞིག་ཀྱང་འདེབས་འཛུགས་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཤྲི་ན་གར་གྱི་ནང་ལ་ཁ་ཆེའི་བོད་རིགས་མི་མང་ཚོས་ཁ་ཆེའི་ཕྱག་འཚལ་ཁང་དེ་ལ་ཆིབས་བསྒྱུར་གནང་སྟེ་ཁ་ཆེ་བ་ཚོ་དང་ལྷན་དུ་སྨོན་ལམ་གསུང་འདོན་དང་སློབ་གྲྭའི་དགེ་རྒན་རྣམ་པ་དང་བོད་རིགས་ཁ་ཆེའི་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་མི་རྣམ་པ་དང་། དེ་བཞིན་དེ་སྔ་བཙན་བྱོལ་བོད་གཞུང་གི་ནང་ལ་ཞབས་ཞུ་གནང་མྱོང་མཁན་སྐུ་ཞབས་ཡུ་སུབ་ལགས་སོགས་པ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་སྟེ་དེའི་ཉིན་མོ་མཛད་འཕྲིན་མཇུག་སྒྲིལ་གནང་ཡོད་པ་རེད། ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ཤི་མིར་གྱི་ནང་ལ་ཆིབས་བསྒྱུར་འདིའི་དུས་རིང་ལ་ལ་དྭགས་པ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཚོ་ལ་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་དང་ཆོས་ལུགས་ཞི་མཐུན་གྱི་བཀའ་སློབ་གནང་བ་དང་ད་ག་ནང་བཞིན་མངའ་ཁུལ་དེའི་ནང་ལ་ཆོས་ཕྱོགས་ཀྱི་གནས་ཆེན་ཁག་ལ་གནས་གཟིགས་ཕེབས་པའི་སྐོར་གྱི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་དབྱར་ཁའི་རྒྱལ་ས་སི་རི་ན་གར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཞག་མཛད་པའི་ཉིན་མཐའ་མ་སྟེ། གཟའ་མིག་དམར་ཉིན་ལོ་ངོ་500་ལྷག་གི་ལོ་རྒྱུས་ཡོད་པའི་ཧིན་རྡུའི་ལྷ་ཁང་གུ་པད་གང་ཤི་ཝ་རུ་ཆིབས་བསྒྱུར་གནང་སྟེ་ཆོས་ཕྱོགས་ཀྱི་བྱེད་སྒོ་ནང་མཉམ་ཞུགས་མཛད་འདུག། བཤད་སྲོལ་ལ་ལྷ་ཁང་དེའི་ནང་ཧིན་རྡུའི་ལྷ་དབང་ཕྱུག་ཇམ་མུ་དང་ཀ་ཤི་མིར་གྱི་ཨ་མར་ནཱཐ་བྲག་ཕུག་ཏུ་མ་ཕེབས་གོང་མཚན་གཅིག་ལྷ་ཁང་དུ་བཞུགས་ཡོད་པ་རེད། དེ་བཞིན་གོང་ས་མཆོག་གི་གྲོགས་པོ་འདས་པོ་དང་ད་ལྟའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་དུ་ལ་ཡི་སྤོ་བོ་ཤེག་མོ་ཧམ་མད་ཨབ་དུ་ལ་ཡི་པུར་ཁང་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་བཞིན་སིག་གི་ལྷ་ཁང་གུ་རུ་དུ་ཝ་ར་ཅ་ཏི་པད་ཤ་ཧི་རུ་ཆིབས་བསྒྱུར་གནང་བ་དང་། མངའ་སྡེའི་ཡུལ་སྐོར་སྤྲོ་འཆམ་པ་དང་རིག་གཞུང་བློན་ཆེན་ངག་དབང་རིག་འཛིན་ཇོ་ར་ལྷན་རྒྱས་སུ་ཕེབས་ཡོད་ཅིང་། གོང་ས་མཆོག་གིས་ཁ་ཆེའི་ཕྱག་འཚལ་ཁང་ཧ་ཛ་ར་བལ་དུ་ཆིབས་བསྒྱུར་གནང་བ་དང་ཁ་ཆེ་བ་རྣམས་ལ། སྐུ་ཉིད་ཀྱི་སྐུ་ཚེ་ནང་ཆོས་ལུགས་འཆམ་མཐུན་གོང་འཕེལ་གཏོང་རྒྱུ་ནི་དམིགས་ཡུལ་གཉིས་པ་ཡིན་ཅེས་བཀའ་སྩལ་གནང་འདུག། མངའ་སྡེ་དེའི་ནང་ཆོས་ལུགས་རིས་སུ་མ་ཆད་པར་གནས་གཟིགས་གནང་བ་མ་ཟད། ཚེས་15་གཟའ་ཉི་མའི་ཉིན་ཆོས་ལུགས་རིས་མེད་སྐོར་བཀའ་སྩལ་ཡོད་པའི་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་སྤྱི་ཁྱབ་ལས་ཁུངས་ནེ་ཇིམ་ཀ་ལབ་ཏུ། མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་གྱི་གདན་ཞུ་ལྟར་ལ་དྭགས་པ་གཙོ་བོར་གྱུར་པའི་མི་ཚོགས་ལ་ཆོས་ལུགས་རིས་མེད་ཀྱི་ཀུན་སྤྱོད་དང་ཆོས་ལུགས་འཆམ་མཐུན་སྐོར་བཀའ་གནང་ཡོད་པ་རེད། We have this marvelous intelligence. གོང་ས་མཆོག་གིས་ང་ཚོ་འགྲོ་བ་མི་ལ་ངོ་མཚར་སྐྱེ་ཡོད་པའི་རྣམ་དཔྱོད་ཡོད་པས་ཕྱི་ལུས་པོ་གྲུབ་སྟངས་འཚོ་གནས་ཆེད་དགོས་མཁོ་ཆགས་པའི་བྱམས་བརྩེའི་ས་བོན་དང་རྣམ་དཔྱོད་ཟུང་དུ་འབྲེལ་ནས་ཉེ་རིང་ཆགས་སྡང་མེད་པའི་བྱམས་བརྩེ་འཕེལ་རྒྱས་འགྲོ་རྒྱུ་ཡོད། དེ་ནི་ཕྱོགས་ཞེན་གྱི་རིམ་པ་ལས་བརྒལ་བའི་བྱམས་བརྩེ་རེད་ཅེས་བཀའ་སྩལ་གནང་འདུག། Compassion then can promote another level. So traditionally, I really see impressed the Ladakhi. ཡང་གོང་ས་མཆོག་གིས་ལ་དྭགས་མི་མང་གི་འཆམ་མཐུན་ལ་བསྔགས་བརྗོད་གནང་འདུག། Very harmonious, it's live harmoniously, very good. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་སི་རི་ན་གར་ནས་ལ་དྭགས་སུ་ཆིབས་བསྒྱུར་གནང་རྒྱུ་དང་། ཕྱི་ཚེས་28་ཉིན་གླེ་རུ་ཟངས་མདོག་དཔལ་རིའི་མཆོད་རྟེན་ཞིག་དབུ་འབྱེད་མཛད་རྒྱུ་དང་། ཕྱི་ཚེས་29་ནས་30་བར་ཟངས་དཀར་དུ་གསུང་ཆོས་སྩལ་རྒྱུ་སོགས་གཏན་འཁེལ་བའི་མཛད་འཆར་ཁག་ཅིག་ཡོད་པ་རེད། ཨ་མི་རི་ཀས་ཨེ་ཤི་ཡའི་ཞི་བའི་རྒྱ་མཚོའི་ཕྱོགས་སུ་བདེ་འཇགས་འཐབ་ཇུས་ཀྱི་ཁ་ཕྱོགས་དེ་བསྒྱུར་བཞིན་པའི་སྐབས་འདིར། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་བདག་དབང་གི་ཐད་ལ་རྒྱ་ནག་དང་མངའ་ཁུལ་གྱི་རྒྱལ་ཁབ་གཞན་ཁག་གི་བར་ལ་འཁོན་འཛིན་འཐབ་རྩོད་དེ་ཇེ་ཆེར་འགྲོ་སྲིད་པའི་རྣམ་པ་རིམ་པ་ཐོན་བཞིན་པ་རེད། ཧོང་ཀོང་གི་མཚོ་ཐོག་ཏུ་ཡོད་པའི་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་འདི་ནི་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ཞི་བའི་མངའ་ཁུལ་འདིའི་ནང་ཡོད་ཀྱང་། འདིའི་ཕྱི་རོལ་དུ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་རྩོད་གཞི་འདི་ཡིས་རྒྱ་ནག་དང་ཨེ་ཤི་ཡའི་རྒྱལ་ཁབ་གཞན་ཁག་གི་བར་ལ་འཐབ་འཁྲུག་གི་འབྱུང་རྩ་དེ་ཡང་ཡོད་པ་རེད། རྒྱལ་སྤྱིའི་སྲིད་བྱུས་ཉམས་ཞིབ་པ་སྐུ་ཞབས་མའི་ཀལ་ཝེ་སི་ལི་གིས་བརྗོད་དོན། China's growing size and wealth is starting to sow རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པ་འདིས་ལྷོ་ཤར་ཨེ་ཤི་ཡའི་ནང་ལ་འཁོན་འཁྲུག་གི་ས་བོན་ཞིག་བཙུགས་བཞིན་པ་རེད། མངའ་ཁུལ་འདིའི་ནང་ལ་བདག་དབང་རྩོད་གླེང་བྱེད་མཁན་རྒྱལ་ཁབ་འགའ་ཞིག་གི་དབར་ལ་དྲག་པོའི་འཐབ་འཛིང་འགོ་ཚུགས་ཡོད་པ་འདི་ནི་ང་ཚོ་ཚང་མས་བློ་འཚབ་བྱེད་དགོས་པ་ཞིག་རེད། And the navies of some of these claimant states. དེང་སྐབས་རྒྱ་ནག་གི་གྲུ་གཟིངས་ཀྱིས་རྩོད་གཞི་ཡོད་པའི་མཚོ་ཐོག་ལ་སྐོར་སྲུང་བྱེད་ཀྱི་ཡོད་པ་དང་། ཡང་ཧྥི་ལི་པིན་སི་དང་ཨ་མི་རི་ཀས་མཉམ་འབྲེལ་དམག་སྦྱོང་བྱེད་པ་དང་། དེ་བཞིན་མངའ་ཁུལ་ཡོངས་ཀྱི་ནང་ལ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད་པ་དང་། འདི་ནི་ཝེ་ཏི་ནམ་གྱི་ནང་ངོ་རྒོལ་བཞིན་པ་རེད། དེ་བཞིན་མཚོ་གླིང་རྒྱལ་ཁབ་ཆུང་བ་དེ་རིགས་ཀྱིས་ཀྱང་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། བྷུ་རུ་ཀིང་སི་ཉམས་ཞིབ་བསྟི་གནས་ཁང་གི་ཆེང་ལི་གིས་བརྗོད་དོན། The countries, particularly China's neighbors, are very much concerned. གཙོ་བོ་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་ཐེ་བའི་རྒྱལ་ཁབ་འགའ་ཞིག་གིས་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དེ་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་རེད། They see that it could be a threat to these countries. ལྷོ་རྒྱ་ནག་རྒྱ་མཚོ་འདི་ནི་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་མཚོ་ཁར་ཐུག་ཡོད་པ་དང་། མངའ་ཁུལ་འདི་ནི་རྡོ་སྣུམ་དང་རང་བྱུང་སོལ་རླངས་སོགས་ཀྱི་ཐོན་ཁུངས་ཀྱི་གཏེར་ཁས་རབ་ཏུ་ཕྱུག་པ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། དེ་བཞིན་འཛམ་གླིང་གི་ཚོང་འདྲེན་བརྒྱ་ཆ་50་ལྷག་ཙམ་ཞིག་མངའ་ཁུལ་འདིའི་མཚོ་ཐོག་ནས་འགྲོ་རྒྱུག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་འདི་ཡོངས་རྫོགས་ཀྱི་ཐོག་ལ་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་ཀྱང་། ཐའེ་ཝན་དང་མ་ལེ་ཤི་ཡ་དང་བྷུ་རུ་ནི། ཧྥི་ལི་པིན་སི་དང་ཝེ་ཏི་ནམ་བཅས་ཀྱིས་ཀྱང་འདྲ་མཉམ་རྩོད་གླེང་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་ཤར་ཕྱོགས་སུ་ཁ་བསྒྱུར་བའི་ཕྱི་འབྲེལ་སྲིད་བྱུས་ཀྱི་རྣམ་པ་དེ་དེང་སང་མངོན་གསལ་མཐོང་རྒྱུ་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁིན་ཊོན་ཝེ་ཏི་ནམ་གྱི་ནང་ཕེབས་ཡོད་པ་དང་། ཡང་ཁེམ་བོ་ཌི་ཡ་ནང་ལ་ཕེབས་ནས་ལྷོ་ཤར་ཨེ་ཤི་ཡའི་འགོ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་དང་། དེ་བཞིན་འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་དང་མཇལ་འཕྲད་གནང་བ་སོགས་བྱུང་ཡོད་པ་རེད། དེའི་བར་ན་རྒྱ་ནག་དེ་བཞིན་ཉེ་བའི་ལོ་ངོ་བཅུ་ཕྲག་གཅིག་གི་རིང་ལ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཐེ་ཞུགས་མངོན་གསལ་ཇེ་ཆེར་འགྲོ་བཞིན་ཡོད་ཀྱང་། འོན་ཀྱང་རྒྱ་ནག་གི་འགོ་ཁྲིད་ཚོས་ཁོང་ཚོའི་དམིགས་ཡུལ་དེ་ནི་ཞི་བདེ་ཁོ་ན་ལས་གཞན་མེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་དེང་སྐབས་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་དུས་རིམ་ཞིག་ཀྱང་ཡིན་པར་བརྟེན། ཨེ་ཤི་ཡའི་མཚོ་གླིང་ཆུང་ཙག་འདི་དག་གི་ཐོག་ལ་མ་འོངས་པར་ཕྱི་འབྲེལ་སྲིད་ཇུས་ཀྱི་འཐབ་རྩོད་ཡང་ཡང་ཡོང་སྲིད་པའི་སྔོན་བརྡ་ཞིག་ཀྱང་ཡིན་སྲིད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཁ་བྱང་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཀྱི་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཀྱི་ཀུན་གླེང་བགྲོ་གླེང་ལས་རིམ་ནང་དུ། རྒྱ་གར་དབུས་གཞུང་གིས་འཛིན་སྐྱོང་གནང་བཞིན་པའི་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་རྒྱུའི་ལས་རིམ་སྐོར་ལ་ཡང་བགྲོ་གླེང་གནང་རྒྱུ་དང་། བགྲོ་གླེང་ལས་རིམ་གྱི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ཚེ་རིང་ལགས་དང་། ད་ག་ནང་བཞིན་ཨ་རིའི་མངའ་སྡེ་ཝིར་ཇི་ནི་ཡའི་གྲོང་ཁྱེར་ནས་ཨ་ནི་སྤྱི་འཐུས་དང་ཤེས་ཡོན་སློབ་གསོའི་སྐོར་ལ་ཡང་ཉམས་ཞིབ་གནང་མཁན་བུ་མོ་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཉེ་ཆར་ད་བཙན་བྱོལ་བོད་མིའི་ཅིག་དྲ་རྒྱ་ཁག་དང་དེ་ཚོ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ད་ལྟ་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་པའི་སློབ་གྲྭ་དེ་གས་དེ་རིམ་པས་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་རྒྱུ་གི་ལས་རིམ་ཅིག་འདུག་བྱས་འགྲོ་བཞིན་པ་རེད། ས་དང་པོ་དེ་ལ་ཡ་ཅིག་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་གཅིག་བྱས་ན་ང་ཚོའི་ལས་རིམ་གསན་མཁན་ནང་ལ་ཡ་ད་ཅིག་བསམ་བློའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བག་ཆགས་བཟོ་འདྲ་ཅིག་ལ་ཡ་ད་ལྟ་རྒྱ་གར་ནང་ལ་ཡོད་བཞིན་པའི་སློབ་གྲྭ་ཚང་མ་ཅིག་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་རེད་བསམ་པའི་ཏན་ཏན་དེ་འདྲའི་བསམ་བློ་ནང་དེ་འདྲའི་ཏན་ཏན་ཡོད་སྲིད་པ་རེད། བྱས་ཙང་ཅིག་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཟེར་དེ་རྒྱ་གར་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་འོག་ལ་ཡོད་པའི་གི་སློབ་གྲྭ་ཅིག་རེད། འདིའི་སློབ་གྲྭ་འདི་ཚོའི་ཅིག་འགྲོ་གྲོན་གྱི་སྔོན་རྩིས་རེད། འདི་གའི་འདི་རྒྱ་གར་དབུས་གཞུང་གི་ཐད་ཀའི་གཟིགས་རྟོག་ལ་རེད། འདི་ཅིག་ལོ་གྲངས་ག་དུས་ཅིག་ནས་འགོ་འཛུགས་གནང་བ་ཅིག་ཡིན་ན། ལགས་སེ། ད་ལྟ་འདི་རྒྱ་གར་དབུས་གཞུང་གི་གཟིགས་རྟོག་འོག་ལ་ཡ་ད་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་བྱས་རྩ་བའི་ད་ལྟ་སློབ་གྲྭའི་སྒྲིག་འཛུགས་འདི་1961་ལོ་ལ་ཡ་ཨ་ནི་དབུ་འཛུགས་གནང་བྱས་བྱས་ད་འདིའི་ཐོག་ནས་མར་ད་ལྟ་སློབ་གྲྭ་ཁག་28་ཙམ་ཞིག་འཛིན་སྐྱོང་གནང་བཞིན་པ་རེད་ཅིག་རེད། ཨ་ནི་ད་ལྟ་གསུང་གསུང་ནང་བཞིན་བྱས་བྱས་ད་ལྟ་སྤྱིར་བཏང་ང་ཚོ་ད་ལྟ་རྒྱ་གར་ནང་ལ་ཡ་ད་སློབ་གྲྭའི་འཛིན་སྐྱོང་གི་སྡེ་ཚན་འདྲ་པོ་ཅིག་བོད་སློབ་འཛིན་སྐྱོང་ཚོགས་པ་གཅིག་བྱས། དེ་མ་ཡིན་པའི་གཉིས་གསུམ་ཡོད་རེད། བོད་ཁྱིམ་ཁག་གཉིས་བྱས། ད་ག་ནང་བཞིན་སམ་བྷོ་ཊ་འཛིན་སྐྱོང་ཚོགས་པ་བྱས་བྱས་སྡེ་ཚན་ཁག་བཞི་བྱས། དེ་ནས་བལ་ཡུལ་ལ་ཡ་གངས་ཅན་བདེ་རྩ་བྱས་བྱས་ སྡེ་ཚན་ཁག་ལྔ་གི་ཐོག་ནས་སློབ་གྲྭ་72ཙམ་ཞིག་ནང་ལ་ཡ་སྤུ་གུ་24000ཙམ་ཞིག་འདུག་སེ་ཕར་གསོ་སྐྱོང་དང་ཤེས་ཡོན་སྦྱོར་སྤྲོད་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་དེའི་ཁོངས་ལ་ཡ་ཨ་ནི་སློབ་གྲྭ་28ཡོད་པའི་ནང་ལ་ཡ་སྤུ་གུ་7555ཙམ་ཞིག་བྱས་བསྡད་ཀྱི་འདུག་ཨ་ནི་དེ་ནས་དེའི་ད་ལྟ་འགྲོ་གྲོན་ཡོངས་རྫོགས་པ་དེ་རྩ་བའི་རྒྱ་གར་དབུས་གཞུང་ནས་གནང་གི་ཡོད་རེད། ཡིན་ན་ཡང་སློབ་གྲྭ་དེའི་འཛིན་སྐྱོང་བསྐང་གནང་མཁན་དེ་ཨ་ནི་ཟུར་སྐྱོང་གི་སྡེ་ཚན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་ཟེར་བྱས་CTSAཟེར་བྱས་ལྡི་ལི་ལ་ཡ་ཡོད་པ་དེའི་ཐོག་ནས་གནང་གི་ཡོད་རེད། ཡིན་ན་དེ་ལ་ཡ་འགན་འཛིན་ལྷན་ཚོགས་ཡོད་པ་བྱས། འགན་འཛིན་ལྷན་ཚོགས་ནང་ལ་ཡ་ཨ་ནི་བོད་པའི་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་བྱས། ད་ག་ནང་བཞིན་གྱི་ད་ལྟ་ལྡི་ལི་དོན་གཅོད་སྐུ་ཚབ་དོན་གཅོད་བྱས་བྱས། གང་ལྟར་འདི་དང་ཆབས་ཅིག་ལ་ཡ་ང་ཚོ་ད་ལྟ་བོད་མིའི་གི་སྐུ་ཚབ་ད་འདི་འདྲའི་བཞི་བྱས། ད་ག་ནང་བཞིན་རྒྱ་གར་སྐུ་ཚབ་བཞི་དེའི་ཐོག་ནས་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ད་ལས་དོན་གལ་ཆེ་བ་ཚང་མ་ཐག་གཅོད་གནང་བྱས་འདུག་བྱེད་ཀྱི་ཡོད་རེད། ལགས་སེ། དེ་ནས་དྲུང་ཆེ་དངོས་གྲུབ་ཚེ་རིང་ལགས། ད་ད་ལྟ་གོང་གསུངས་ནང་བྱས་ནས་ད་འདས་པའི་ལོ་50ཙམ་གྱི་རིང་ལ་ཡ་ད་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་འཛིན་སྐྱོང་འོག་ལ་ཡ་ད་ཅིག་བོད་མིའི་སློབ་གྲྭ་ད་ཅིག་28འཛིན་སྐྱོང་གནང་ཡོད་རེད། ད་ཕལ་ཆེར་འདུག་བྱས་ལོ་རྒྱུས་ཕར་བལྟས་པ་ཡིན་ན་ཅིག་འདས་པའི་ལོ་དེ་ད་ཕལ་ཆེར་30སོ་གྲངས་ནང་ལ་ཡ་བོད་མིའི་སྒྲིག་འཛུགས་རེད། སློབ་གྲྭ་ཁག་རེད། དེ་ནང་ལ་ཡ་ད་ཅིག་ཞབས་ཞུ་གནང་མཁན་གྱི་ད་མི་སྣ་མང་ཆེ་ཅིག་སློབ་གྲྭ་འདི་ཚོའི་ནས་ད་ཅིག་སློབ་སྦྱོང་བྱས་འཚར་ལོངས་བྱས་ཐོན་པ་ཤ་སྟག་ཅིག་ཕལ་ཆེར་ཡིན་པའི་བཟོ་འདྲ་ཅིག་ད་ལོ་རྒྱུས་ནང་དེ་འདྲའི་གསལ་ཡོང་གི་འདུག་ད་ལྟ་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་འདི་ཚོའི་ནང་ལ་ཡ་ད་རྒྱ་གར་གཞུང་གིས་གལ་སྲིད་དངོས་གྲུབ་ལགས་ཀྱིས་ཅིག་རོབ་རྩིས་ཤིག་གནང་པ་ཡིན་ན། སློབ་ཕྲུག་ཅིག་ལ་ཡ་ལོ་གཅིག་ལ་ཡ་ཅིག་འགྲོ་གྲོན་ག་ཚོད་ཅིག་བཏང་གནང་གི་ཡོད་རེད། སློབ་གྲྭ་འདི་ཚོའི་ནང་ལ་ཡ་ད་ཆ་རྐྱེན་དང་ནུས་པ་སོགས་ག་འདྲ་འདྲ་ཅིག་ཡོད་བསྡད་རེད། ད་ལྟ་ཏན་ཏན་རྣམ་རྒྱལ་ལགས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པས་ད་ད་ལྟ་ཕན་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཧ་ལས་པའི་ཞབས་འདེགས་ཆེན་པོ་ཞུ་བསྡད་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་ད་ད་སྔ་ཕན་ཆོད་ཡོད་རེད་ལ། ད་ལྟ་ཡང་དངོས་སུ་ཕྱག་ལས་གནང་བཞིན་པ་དཔེ་མི་སྲིད་མང་པོ། ལྷག་པར་དུ་གྱུར་པའི་ད་ལྟའི་ཆ་ལ་ཡ་གནས་སྐབས་དེར་གཟིགས་པ་ཡིན་ན་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི་དབུ་ཁྲིད། དཔེར་ན་དཔལ་ལྡན་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་རེད། དེ་ག་ནང་བཞིན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དེ་གསུམ་ཀ་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་ནས་སློབ་གྲྭ་ནས་མར་སློབ་སྦྱོང་ཐོན་པ་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ཁོང་རྣམ་ཚོས་ད་འཛིན་སྐྱོང་ཚོགས་པའི་ཐོག་ནས་ཞབས་འདེགས་ཞུ་ཡས་དེ་ཧ་ལས་པའི་ག་ཚོད་རེད། བྱས་རྗེས་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ནས་ད་ལྟ་སྔོན་རྩིས་ཀྱི་ཐོག་ལ་ཡ་ཞུས་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་2012དང་13གྱི་སྔོན་རྩིས་ཀྱི་ནང་ལ་ཡ་ཨ་ནི་སྤྱིར་བཏང་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡ་རྒྱུན་གྲོན་དང་རྒྱུན་གྲོན་མ་ཡིན་པ་ཟེར་བྱས་ཨ་ནི་དངུལ་རྩིས་འགོ་ཁག་གཉིས་ཡོད་རེད། བྱེད་དུས་ཙམ་པ་རྒྱུན་གྲོན་གྱི་དེའི་ནང་ལ་ཡ་ད་དགེ་རྒན་གསོལ་ཕོགས་ལ་སོགས་པ་དེ་ཚོའི་གྲས་ཤུགས་ཆེ་ཆགས་ཀྱི་ཡོད་རེད། བྱེད་དུས་དེ་ལ་ཡ་ཨ་ནི་འབུམ་4300བཅུ་མེད་དྲུག་གྲབས་བྱས་ཀྱི་འདུག་ད་ང་རང་ཚོ་ད་དེ་བ་ཧིན་དིའི་སྐད་སོགས་བཤད་པ་ཡིན་ན་ཀོ་རོར་ཨ་ནི་44ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ད་ལྟ་རྒྱུན་གྲོན་མ་ཡིན་པ་དེ་མང་ཆེ་ཨར་པོ་དང་ད་ག་ནང་བཞིན་དེ་འདྲས་ཀྱི་ཉམས་གསོ་ད་ཁང་པ་དང་དེ་འདྲས་ཀྱི་ཉམས་གསོ་བྱེད་ཡ་དེ་འདྲས་ཀྱི་ཆེད་དུ་རེད། དེ་ཚོའི་ནང་ལ་ཡ་ཨ་ནི་ལོ་རེ་རེ་ལ་ཡ་འབུམ་800བྱས་བྱས་ཀོ་རོར་8ཚོད་གྲབས་ཅིག་དེ་ཡོད་རེད། བྱེད་དུས་ཙམ་པ་དེ་ཆ་རྩིས་འདྲ་བོ་ཞིག་བཀོད་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་སྤུ་གུ་7555ལ་ཡ་ཆ་བགོས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་སྤུ་གུ་རེ་རེ་ལ་ཡ་ཨ་ནི་6000ཡས་མས་ཅིག་ད་འགྲོ་གྲོན་བཏང་གི་ཡོད་པའི་བཟོ་འདྲ་ཅིག་རེད། སྤྱིར་བཏང་སློབ་གྲྭ་ཚོའི་ནང་ལ་ཡ་ཡང་གཅིག་གི་མཐུན་རྐྱེན་དང་དེ་ཚོ་ད་ཕྱིའི་གི་ག་རེ་ཟེར་རེད། ཁང་ཁུངས་འཛིན་ཁང་རེད། ད་ག་ནང་བཞིན་གྱི་གཅིག་དཔེ་མཛོད་རེད། གང་ཅིའི་ཐད་ལ་ཡ་ལས་ཤག་རེད། དེ་ཚོ་མཐུན་རྐྱེན་དེ་ཚོ་ད་ཞེ་དྲག་ཡག་པོ་ཡོད་རེད་ཟེར་གྱི་ངས་དེ་ཞུ་ནས་འགྲིག་གི་ཡོད་འགྲིག་གི་འདུག་བསམ་གྱི་འདུག་དེ་ནས་དངོས་གྲུབ་ཚེ་རིང་ལགས། ད་ད་ལྟ་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་འདི་གའི་དེ་རྩིས་བཞེས་ཀྱི་ད་ལས་རིམ་འཆར་གཞི་འདུག་སེ་འགྲོ་བཞིན་པ་རེད། འདིའི་ཐོག་ལ་དཔེར་ན་ཅིག་རྒྱ་གར་གྱི་ད་ལྟ་གསར་ཤོག་ཅིག་ནང་གནས་ཚུལ་ཐོན་བྱས་པ་ཡིན་ན། ཕྱི་ལོ་2010ལོ་ལ་ཡ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གིས་ད་ཅིག་རྒྱ་གར་དབུས་ཤེས་རིག་ལས་ཁུངས་ལ་ཡ་ད་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་འདི་གའི་དེ་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་ཡས་ཀྱི་ཐོག་ལ་ཡ་དགོངས་འཆར་གནང་བ་རེད། གནས་ཚུལ་ཐོན་ཤག་ད་ག་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་གསལ་བསྒྲགས་ནང་ལ་དེ་འདྲས་ཐོན་ཤག་དེ་འདྲས་ཀྱི་ད་ཅིག་རྩིས་སྤྲོད་རྩིས་ལེན་འདི་བརྒྱུད་རིམ་རབ་ཅིག་ག་འདྲ་ཡིན་ན་འདི་རྣམ་པ་ཚོས་འདི་སུ་རྩིས་ལེན་ཡས་འདི་ལ་ཡ་དགོས་པ་རྒྱུ་མཚན་གཙོ་བོ་རུ་ཅིག་ག་རེ་གཟིགས་ནས་ད་རྩིས་ལེན་ཡས་ཀྱི་འབད་བརྩོན་གནང་གི་ཡོད་པ་ཡིན་ན། ལགས་རེད། ད་ད་ལྟ་དེའི་སྐོར་ལ་ཡ་ད་ལྟ་བརྒྱུད་རིམ་འདྲ་བོ་འདི་སྤྱིར་བཏང་ད་ལྟ་ད་ ང་ཚོའི་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་ཀྱི་སློབ་གྲྭ་ཡོངས་རྫོགས་དེ་བོད་མིའི་གཞིས་ཆགས་ཁག་དང་བོད་མི་གནས་སའི་གི་ད་ས་གནས་མང་པོ་ཞིག་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོའི་ནང་ལ་ཡ་ཤེས་ཡོན་གྱི་གནས་ཚད་རེད། དེ་ཚོའི་ཐོག་ལ་ཡ་ད་ཕ་མ་རེད། ད་ག་ནང་བཞིན་སྤྱི་ཚོགས་རང་ཐོག་ནས་ཅིག་ཐུགས་བློ་ཁེངས་པ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཅིག་གི་ག་དུས་ཡིན་པ་ཡིན་ན་ཡང་ཚོགས་ཚོགས་རུག་རུག་ཡོད་པའི་སྐབས་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ལ་ཡ་སྔ་རྗེས་རེད། ཤེས་རིག་རང་ཁུངས་རང་ཐོག་ནས་ཡིན་པ་ཡིན་ན་ཡང་གཟིགས་རྟོག་གནང་སྟངས་ཐོག་ལ་ཡ་ཅིག་ད་ཅིག་འཐུས་ཀ་ཆ་ཚང་ཅིག་ཚང་བ་འདྲ་ཅིག་མེད་བསྡད་ཡོད་པ་འདྲ་ཅིག་ང་ཚོས་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་ཅིག་གི་སོ་སོའི་ད་ལྟ་བོད་མིའི་སྒྲིག་འཛུགས་ངོས་རྐྱང་ནས་འཛིན་སྐྱོང་ཅིག་ཐུབ་ན། ག་རེ་ཡིན་ནའི་ཅིག་ཡག་ག་ཅིག་ཡོང་ས་རེད་བསམ་པ་ཅིག་གིས་བསམ་ཚུལ་དེ་དང་། དེ་ལས་དཔག་པའི་ད་ཐབས་ཤེས་འདྲ་བོ་ཅིག་ལ་ཡ་ཚུར་འཛིན་སྐྱོང་རྩིས་སྤྲོད་ཡོང་བའི་ཐོག་ལ་ཡ། ད་ལོ་རབས་ཕལ་ཆེར་80་ནང་དུ་བ་ནས་འགོ་བཙུགས་ཡ་ཚུགས་པ་རེད། དེ་ལས་འགུལ་དེ་ཐོག་ལ་ཡ་དེ་གསར་པ་དམིགས་བསལ་གང་ཡང་མ་རེད་དེ། དེ་ནས་བར་ལམ་ནས་ཅིག་བཀའ་ཤག་གི་ཐོག་ནས་ཡིན་པ་ཡིན་ན་ཡང་འབད་བརྩོན་སྔ་རྗེས་གནང་ཡོད་པ་འདྲ། ད་ག་ནང་བཞིན་གྱི་ད་ད་ལྟའི་བཀའ་བློན་བཀའ་ཤག་སྐབས་14་པའི་ཐོག་རེད། ལྷག་པར་དུ་བཀའ་བློན་ཁྲི་པ་དང་ད་ཤེས་རིག་བཀའ་བློན་དང་གཅིག་ལྕོགས་ཆགས་ཀྱི་ཡོད་རེད། དེ་ནས་བཀའ་བློན་ཁྲི་པ་རང་ཐོག་ནས་ཡིན་ན་དམིགས་བསལ་གྱི་ཐུགས་ཁུར་གནང་བྱས། དེ་ཐོག་ལ་འབད་བརྩོན་ཤུགས་ཆེན་པོ་གནང་བསྡད་པ་ཅིག་རེད་བསྡད་ཤག་དེ་འདྲ་ཡིན་དུས་ཙམ་ལ་ཡ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡ་བརྒྱུད་རིམ་དེའི་ཁོངས་ནས་ད་སྟབས་ཡག་ག་འདྲ་པོ་ཅིག་ཟེར་ཡ་ལ་ཡ་ཅིག་སྐྱབས་ཡག་ཟེར་དགོས་རེད་པ། ད་གང་ལྟར་དེའི་ཐོག་ལ་ཡ་ཨ་ནི་ཅིག་གི་བོད་སློབ་འཛིན་སྐྱོང་ཚོགས་པའི་རང་གི་ཐོག་ནས་ཨ་ནི་འགན་འཛིན་ལྷན་ཚོགས་ལ་ཡ་དེའི་གྲོས་བསྡུར་བྱུང་། མོས་མཐུན་བྱུང་། དེའི་ཐོག་ནས་ད་ཨ་ནི་ད་ཁ་སང་ཉེ་ཆར་ང་ཚོ་ལ་ཡ་ད་དེའི་སྐོར་ལ་ཡ་རྩིས་བཞེས་ཕྱོགས་ཐོག་ལ་ཡ་ཁྱོད་ཚོ་འཆར་གཞི་ཡ་འཁྱེར་ཤོག་ཟེར་བྱས་འདུག་སེ་བཀའ་གནང་སོང་། དེ་གནང་པ་ཡིན་དུས་ཙམ་པ་ལ་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་སྤྱི་ཟླ་5་པའི་ཏ་རིག་8་ལ་ཡ་ང་ཚོས་རྩིས་ཞུས་ན་ཞུ་སྟངས་དེ་འདྲས་ཡིན་ཟེར་བྱས་ང་ཚོས་ཕར་འཆར་གཞི་ཆ་ཚང་ཅིག་ཕུལ་རེད། དེ་ཕུལ་བྱས་ད་དེའི་ཐོག་ལ་ཡ་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པ་རང་གི་དགོངས་ཚུལ་དང་བཅས་བྱས་ད་གང་ལྟར་རྩིས་ཕུལ་ན་ཡག་ག་འདུག་ཟེར་བྱས་ཡ་དབུས་ཤེས་རིག་ལས་ཁུངས་ལ་ཡ་རྒྱ་གར་དབུས་ཤེས་རིག་ལས་ཁུངས་ལ་ཡ་ཕུལ་ཚར་ཤག་དེ་འདྲ་འདུག་པ། ད་ད་ལྟ་ཉེ་བའི་ཆར་ལ་ཡ་གོ་ཐོས་གཅིག་བཤད་པ་ཡིན་ན་དབུས་ཤེས་རིག་ལས་ཁུངས་བློན་ཆེན་ཤེས་རིག་བློན་ཆེན་ཐོག་ནས་ད་དེའི་སྐོར་ལ་ཡ་ཨ་ནི་ད་ད་ལྟ་འདི་ནང་ལ་ཆ་རྐྱེན་བྱས་པ་གཅིག་ལ་ཡ་ད་ལྟ་ང་ཚོའི་ད་ཡོད་ཀྱི་དགེ་རྒན་རྒྱ་གར་དགེ་རྒན་དང་ལས་བྱེད་རྣམ་པ་ཚོ་ཨ་ནི་རྒྱ་གར་གྱི་གྲོང་ཅིག་གི་སྒྲིག་འཛུགས་ཁག་སློབ་གྲྭའི་སྒྲིག་འཛུགས་ཁག་ནང་ལ་ཕར་བཏང་པ་ཡིན་ན་ཕར་བཏང་ཡས་ཀྱི་ཐོག་ལ་ཡ་ཨ་ནི་ཅིག་དགོངས་བཞེས་གནང་གི་ཡིན་ཟེར་གྱི་འདུག་སེ་བཀའ་གནང་ཡོད་རེད། བྱས་ཙང་དེ་ཚོ་ཨ་ནི་ཕ་གིར་ལ་ཡ་བཏང་ས་འགྲོ་ས་དེ་ཚོ་ཏག་ཏག་འགྲོ་ཞིག་འདུག་མི་འདུག་དེ་ཚོ་སྔོན་ལ་གོ་བསྡུར་བྱེད་ཟེར་གྱི་ཁ་སང་ཉེ་ཆར་མར་བཀའ་ཅིག་གནང་ཤག་གནང་བྱས་དེའི་སྐོར་ལ་ཡ་ཨ་ནི་ད་སློབ་གྲྭ་དེ་ཚོའི་གི་དཔེར་ན་KVS རེད། NVS རེད། ད་ག་ནང་བཞིན་གྱི་ད་ལྟ་དེ་NCERT ཁོངས་ལ་ཡ་སློབ་གྲྭ་ཁག་ཅིག་ཡོད་རེད། དེ་ཚོ་ཚོ་འགན་འཛིན་ཚོ་ཚོགས་བྱས་བྱས་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཚོགས་གཙོ་དང་ལྷན་རྒྱས་ལ་ཡ་གོ་བསྡུར་གནང་བྱས་ཨ་ནི་ཚང་མས་གི་གཞི་རྩའི་གི་ཚུར་ད་རྩིས་ལེན་ཐོག་ལ་ཡ་ཨ་ནི་རྩ་དོན་ཐོག་ལ་ཡ་ངོས་ལེན་འདྲ་པོ་ཞིག་གནང་ཤག་ཅིག་བྱེད་དུས་ཙམ་པ་ཕལ་ཆེར་ད་དེའི་གྲུབ་འབྲས་འདྲ་པོ་དེ་དོན་དག་མ་སོང་ན་མགྱོགས་པོ་སོན་མི་ཡོང་བསམ་པའི་རེ་བ་འདྲ་པོ་ཅིག་རེད། ཡིན་ན་ཡང་ད་ལྟ་དེ་དེ་ནས་ཡར་བྱས་བྱས་ད་རྒྱ་གར་དབུས་གཞུང་གི་བློན་ཆེན་ལྷན་ཚོགས་ལ་ཡ་སྙན་ཞུ་ཕུལ་དེ་བྱེད་དགོས་ཀྱི་ཡོད་རེད། བྱེད་དུས་ད་ལྟ་བརྒྱུད་རིམ་དེ་ཆ་ཚང་ཅིག་གྲུབ་ཡོད་མ་རེད་ཟེར་བྱས་ཞུ་ཡ་ཡིན། ལགས་སེ། དེ་ནས་ཅིག་བུ་མོ་ཚེ་རིང་ལགས། ང་འདི་ཅིག་བཀའ་འདྲི་ཞུ་འདུག་གོང་ད་ལྟ་ཅིག་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་པ་ནས་བྱས་ནས་ད་ཅིག་བོད་སློབ་འཛིན་ཚོགས་ལ་ཡོད་པའི་སློབ་གྲྭ་འདི་གས་འདི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་རྩིས་ལེན་གྱི་ད་རྒྱུ་མཚན་གཙོ་བོ་འདི་ད་གང་ལྟར་ཅིག་སློབ་གྲྭ་ཁག་གི་ཤེས་ཡོན་གྱི་གནས་ཚད་དང་སློབ་གྲྭའི་འདོད་དོན་འདི་གས་འདི་ད་གང་ལྟར་ཚགས་ཚུད་པ་དེ་ཡར་རྒྱས་བཏང་ཡས་ཀྱི་རྒྱུ་མཚན་གཙོ་བོ་རེད་ཅེས་བཀའ་གནང་སོང་། ཅིག་བུ་མོ་ཚེ་རིང་ལགས་ཀྱིས་འདི་གོང་ལ་ད་དཔེར་ན་ཅིག་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ལས་དོན་གྱི་ཐོག་ནས་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ལ་ཉམས་ཞིབ་གནང་ཡོད་ཙང་། ཅིག་ཁྱེད་རང་གིས་ཐུགས་ཞིབ་གནང་བའི་ཉམས་མྱོང་དེ་བྱས་པ་ཡིན་ན། གལ་སྲིད་སུ་རྩིས་ལེན་ཐུབ་པ་ཡིན་ན་གནས་སྟངས་དེ་གའི་ཡར་རྒྱས་འགྲོ་ཡས་ལ་ཡ་དགེ་མཚན་ཆེ་བ་ཅིག་གཟིགས་ཀྱི་ཡོད་དང་། ཡང་དེ་ནས་ཡང་དེ་མ་ཡིན་པའི་གི་ཡང་གཟིགས་ཕྱོགས་གཞན་དག་ཡོད་པ་ཡིན་ན། གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ལྟ་རྩིས་བཞེས་དེ་ཏན་ཏན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བོད་ཕྲུག་འདི་གས་ལ་སློབ་སྦྱོང་སྤྲད་ཡ་ལ་ཡ་ཏན་ཏན་ཡར་རྒྱས་འགྲོ་ཡ་གི་ཡིན་པ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ཁོང་དྲུང་ཆེ་བཀའ་གནང་པ་ནང་བཞིན་རེད། སློབ་གྲྭ་འདི་གའི་ནང་ལོགས་ལ་རིམ་པས་ཀྱི་ད་ཐོག་མ་ད་ང་ཞུ་ཡ་ལ་ཡ་ཐོག་མ་ང་ཚོ་བཙན་བྱོལ་ནང་སླེབས་བྱས་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་དང་ཨ་ནི་བོད་པའི་ཕྲུ་གུ་ལ་ཡ་བོད་པའི་ཕྲུ་གུ་ལ་རན་པ་གི་སློབ་སྦྱོང་གནང་ཡ་དང་དེ་འདྲའི་ལ་བརྟེན་བྱས་ད་པཎྜི་ཏ་ནེ་རུ་མཆོག་གིས་ཟུར་དུ་བོད་ཕྲུག་ཚོ་ལ་ཡ་སློབ་གྲྭ་བཙུགས་ཡས་ཀྱི་དགོངས་བཞེས་གནང་པ་དེ་ཧ་ཅང་གི་རླབས་ཆེན་དང་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ལ་བརྟེན་བྱས་ཨ་ནི་ད་ཆ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་གི་ག་བ་ག་ས་ལ་ཡ་མི་ཆ་ཕོན་ཆེན་པོ་ཡོད་པ་དེ་ད་དེ་འདྲའི་གི་བཀའ་དྲིན་རེད། དེ་ཞེ་དྲག་གི་རླབས་ཆེན་རེད། ཡིན་པ་ཡིན་ནའི་ཨ་ནི་རིམ་པས་ཀྱི་ད་གཏན་འཇགས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཤེས་ཡོན་གྱི་གནས་ཚད་དེ་ཨ་ནི་དེ་ག་ཙིག་གི་འདོད་བློ་ཁེངས་པ་ཅིག་མ་ཡོང་པ་ལ་བརྟེན་བྱས་ ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་གཞིས་ཆགས་ཁག་ལ་ཡ་ང་ཚོ་བོད་མི་ད་ཕ་མ་ཚོ་གི་སོ་སོའི་སྤུ་གུ་ལ་ཡ་སློབ་སྦྱོང་ཡག་ག་ཅིག་རག་ཡ་དང་སྤྲད་ཐུབ་ཡ་དང་ཕ་མས་ཀྱི་འགྲོ་གྲོན་བཏང་ཐུབ་ཡ་གི་གནས་སྟངས་ཆགས་དུས་ཙམ་པ་ལ་ཡ་མང་པོ་ཅིག་རྒྱ་གར་སློབ་གྲྭ་ལ་ཕར་བཏང་ཡ་དང་ཡང་བོད་ཁྱིམ་སློབ་གྲྭ་གཉིས་ལ་ཡ་ཨ་ནི་ཅིག་གི་ཨུ་ཚུགས་སྐྱོན་ཡ་དང་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་འདི་གས་ཡིན་དུས་ཙམ་པ་ལ་ཡ་ཨ་ནི་སློབ་སྦྱོང་འདི་གས་སྤུས་ཚད་ཡར་རྒྱས་བཏང་རྗེས་བོད་པའི་སྤུ་གུ་ལ་ཡ་རན་པའི་གི་སློབ་སྦྱོང་འདི་བོད་པ་གི་ཡག་ཤོས་སྤྲད་ཐུབ་ཡ་ཅིག་ཡིན་པ་དེ་མངོན་གསལ་དོད་པོ་རེད། འདི་འདྲ་ཡིན་དུས་ད་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་གི་ད་འོག་ལ་ཡོད་པའི་སློབ་གྲྭ་འདི་གས་ད་ཤེས་རིག་ལྷན་ཁང་འོག་ལ་ཚུར་རྩིས་གནང་ཡ་དེ་ཏན་ཏན་ཨ་ནི་ཅིག་གི་སློབ་སྦྱོང་ཡར་རྒྱས་བཏང་ཡ་དང་འཛིན་སྐྱོང་ཐོག་ནས་ཡར་རྒྱས་བཏང་ཡ་དང་འདི་འདྲ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ཡིན་ནའི་ཕུར་བུ་ཚེ་རིང་ལགས་ད་ཅིག་གི་ཤེས་ཡོན་གྱི་གནས་སྟངས་ཐོག་ལ་འདུག་བྱས་ཟེར་བ་ཡིན་ན། ད་དཔེར་ན་ཅིག་ད་ཤེས་ཡོན་གནས་ཚད་ག་བ་ཡོད་མེད་དེ་ཡིག་ཚད་ཀྱི་གྲུབ་འབྲས་ལ་ཡ་གཙོ་བོ་ད་གཞི་བཞག་དགོས་ཀྱི་ཡོད་རེད། དེ་གས་ལ་ད་ཅིག་བལྟས་པ་ཡིན་ན་ད་ཉེ་བའི་ལོ་ཁ་ཤས་ཀྱི་ཤེས་ཡོན་གྱི་གྲུབ་འབྲས་ལ་དེ་ཚོ་བལྟས་དུས་ཙ་ནས་ཅིག་བོད་ཁྱིམ་སློབ་གྲྭ་གཉིས་རེད། ད་ག་ནང་བཞིན་ད་ཅིག་གཏན་འཇགས་ད་དཔེར་ན་ཅིག་བོད་སློབ་འཛིན་སྐྱོང་འོག་ལ་ཡོད་པའི་གཏན་འཇགས་སློབ་གྲྭ་དེ་གས་ཀྱི་ཅིག་གྲུབ་འབྲས་དང་དེ་གས་བསྡུར་ཡོང་དུས་ཙ་ནས། ཅིག་བོད་སློབ་འཛིན་ཚོགས་ལ་ཡོད་པའི་སློབ་གྲྭ་དཔེར་ན་ཅིག་རིགས་གཅིག་དེ་ཚོ་ལས་བཟང་ང་དང་གྲུབ་འབྲས་ཡག་ག་ཡོད་པའི་གནས་སྟངས་དེ་འདྲས་ཅིག་ཐོན་ཡོང་ཡས་ཀྱི་གནས་ཚུལ་ཡོང་གི་འདུག། དེ་ཚོ་ཡང་ཅིག་ད་ལྟ་ཁྱེད་རང་གིས་གསུངས་པ་འདི་དང་ཏིས་འགལ་བ་རེ་འགྲོ་གི་མེད་པ་ཡིན་ན། རེད། ད་ང་ཚོ་གི་ཕྱིས་སུ་ད་གིན་ངས་ཞུས་པ་ནང་བཞིན་སློབ་གྲྭ་འདི་གའི་ནང་ལོགས་ལ་རིམ་པས་ཀྱིས་ད་ང་རང་ཚོ་ཐོག་མར་སློབ་གྲྭ་འདི་ང་ཚོ་ག་རེ་ཟེར་དགོས་རེད། ད་བོད་པའི་སློབ་གྲྭ་བཙུགས་པ་ད་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་པའི་བོད་སློབ་འཛིན་སྐྱོང་ཚོགས་པའི་འོག་གི་སློབ་གྲྭ་འདི་གའི་གི་ལས་བྱེད་འདི་མང་ཆེ་ད་བོད་ཡིག་བསླབ་མཁན་མ་གཏོགས་ཚང་མ་རྒྱ་གར་རེད་པ། དེ་ཡིན་དུས་ད་རྒྱ་གར་བ་གི་སྤྱི་བཏང་ཁོ་རང་ཚོ་ཧུར་ཐག་པ་ཐག་གནང་ཡོད་རེད། བཀའ་དྲིན་ཆེན་པོ་རེད། དེ་ཡིན་ནའི་ད་ང་ཚོ་གི་སྐད་ཡིག་ཐོག་ནས་གོ་བརྡ་མ་འཕྲོད་པ་དང་ད་ང་ཚོ་གི་རིག་གཞུང་དང་དེ་གའི་ཞེ་པོ་ཅིག་ཐོག་མར་དབུ་མ་ཚོགས་པ་ལ་བརྟེན་བྱས་ཏན་ཏན་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་པ། ད་དེ་ནས་རིམ་པས་རིམ་པས་སློབ་གྲྭ་དེ་ནས་འགྲིམས་པ་དེ་གས་ཨ་ནི་ཡང་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་པའི་སློབ་གྲྭ་དེ་གའི་གི་ནང་ལ་དགེ་རྒན་གནང་ག་ཕེབས། ཨ་ནི་དེ་ནས་སློབ་སྤྱི་དང་དེ་འཛིན་སྐྱོང་ནང་ལ་ག་ལ་གང་འཚམ་ཅིག་མི་ཆ་ཕེབས་ཡོང་དུས་ཙམ་པ་ད་དེ་གའི་སློབ་གྲྭ་ཁ་ཤས་ནང་ལོགས་ལ་ད་ང་ཚོ་སློབ་སྤྱི་དང་དེ་འདྲའི་བོད་པ་ཡིན་པ་དེ་གའི་ནང་ལོགས་ལ་དངོས་གནས་ཁོ་རང་ཚོ་གི་ཐུགས་ཁུར་བཞེས་སྐུ་ལས་བསྐྱོན་བྱས་གྲུབ་འབྲས་ག་ལ་གང་འཚམ་ཡག་པོ་བྱུང་ཡོད་རེད། དངོས་གནས་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བོད་ཁྱིམ་སློབ་གྲྭ་ཁག་དེ་ཚོ་དང་འདྲ་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ཡིན་པས་ནས་མང་ང་དེ་ད་ང་ཚོ་གཞིས་ཆགས་ཁག་ལ་བསྡད་པ་དང་ད་ལུང་ཁུག་བསྡད་པ་ཡོད་པ་དེ་གའི་ནང་ལ་གཟིགས་པ་ཡིན་ན་ཨ་ནི་ཡང་སློབ་གྲྭའི་ཤེས་ཡོན་སྤུས་ཚད་ཧ་ཅང་སྐྱོ་པོ་རེད་པ་ལ། ད་དེ་གའི་ཡིན་དུས་ཙམ་པ་ལ་གཅིག་ནས་རྒྱ་གར་དགེ་རྒན་ཚོ་ཕ་གིའི་ལུང་ཁུག་བསྡད་པ་བཏང་པའི་སྐབས་ལ་ཡང་སོ་སོ་ནང་མི་དང་ཁ་བྲལ་ཡ་དང་ད་སོ་སོ་གི་གནས་སྡོད་ནས་ཐག་རིང་པོ་བྱས་དེ་འདྲའི་ཡིན་དུས་ཙམ་པ་ལ་རང་བཞིན་གྱི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཡིན་དུས་ཙམ་པ་ཕ་གིའི་ད་དངོས་གནས་སེམས་གནས་བྱས་ཨ་ནི་བོད་ཕྲུག་འདི་གས་ལ་སློབ་སྦྱོང་སྤྲད་ཐུབ་ཡ་ལ་ཡ་ཏན་ཏན་འཐུས་ཤོར་ཞིག་འགྲོ་གི་ཡོད་རེད་བསམ་གྱི་འདུག། ལགས་སེ། དེ་ནས་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ད་ལྟ་གོང་དུ་ཅིག་བུ་མོ་ཚེ་རིང་ལགས་གསུངས་པ་ནང་བཞིན་ད་ཅིག་སློབ་གྲྭའི་ནང་ལ་ཤེས་ཡོན་དཀའ་ངལ་འཕྲད་ཀྱི་རྒྱུ་གཙོ་བོ་འདྲ་བོ་གཅིག་དེ་ད་བོད་སློབ་འཛིན་ཚོགས་ནང་ད་སློབ་གྲྭ་དགེ་རྒན་མང་ཆེ་དེ་རྒྱ་གར་ཡིན་པའི་གི་རྒྱུ་མཚན་དང་དེ་འདྲའི་ད་ས་ཁུག་གི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ཅིག་གསུངས་སོང་། གལ་སྲིད་ད་ད་ལྟ་རྣམ་པ་ཚོས་ད་ལས་རིམ་འཆར་གཞི་འགྲོ་བཞིན་པ་ནང་བཞིན་བྱས་ནས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་འདི་གས་འདི་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་བཞེས་པ་ཡིན་ན་ཅིག་དཀའ་ངལ་ཆེ་ཤོས་འདི་ལ་གདོང་ལེན་གནང་དགོས་འདི་དགེ་རྒན་གྱི་གནས་སྟངས་འདི་ཅིག་ཆགས་ཀྱི་ཡོད་ན་དེ་མ་ཡིན་པའི་གི་གནས་སྟངས་ཆགས་ཀྱི་འདི་ཚོ་ལ་ཡང་རྣམ་པ་ཚོས་ད་ཅིག་གདོང་ལེན་གནང་ཡས་ཀྱི་ཡང་ཅིག་འཆར་གཞི་དང་དགོངས་པ་ར་ཅིག་ག་རེ་ཡོད་ན། རེད། ད་ད་དེའི་སྐོར་ལ་ཡ་ད་དཀའ་ངལ་ད་ཆགས་པ་ཡིན་ན་ཆེ་ཤོས་རབ་ཅིག་དཔལ་འབྱོར་གྱི་ཐོག་ནས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གློ་བུར་དུ་འགྱུར་བ་ཅིག་ཕྱིན་པ་ཡིན་ན་དགེ་རྒན་གྱི་ཐོག་ནས་ཆགས་ཀྱི་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ད་དེ་ཚོའི་སྐོར་ལ་ཡ་ཅིག་གི་བསམ་བློའི་ནང་ལ་ཡ་འཆར་འགོད་མ་སོང་སླེབས་ཏེ་འཆར་གཞི་འདྲ་པོ་བཞག་གི་ཡོད། ཨ་ནི་ད་དཔལ་འབྱོར་གྱི་འགྲོ་གྲོན་དང་དེ་ཚོའི་སྐོར་ལ་ཡ་རྒྱ་གར་དབུས་གཞུང་རང་ལ་ཡ་མུ་མཐུད་བྱས་གནང་རོགས་གནང་ཟེར་བྱས་ང་ཚོས་འབོད་སྐུལ་ཞུས་ཡོད་རེད། ཞུས་པ་ནང་བཞིན་གྱི་ད་ག་རང་དགོངས་བཞེས་གནང་གི་ཡོད་རེད། དེ་ག་ནང་བཞིན་ད་ཅིག་གི་ཡང་ད་གིན་ཞུས་པ་ནང་བཞིན་རྒྱུན་གྲོན་མ་ཡིན་པའི་གི་ཨ་ནི་ཡང་ཅིག་འཛིན་ཁང་ཉམས་གསོ་ལ་སོགས་པ་འཛིན་ཁང་གསར་རྒྱག་ལ་སོགས་པ་དེ་ཚོའི་ཐོག་ལ་ཡ་ད་ང་ཚོས་རིམ་པས་རིམ་པས་མར་ཡང་ཏོག་ཙམ་བཅག་པ་ཡིན་ན་འགྲིག་གི་འདུག་ཟེར་བྱས་ཞུས་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་ཞུས་པ་ཡིན་དུས་གཞི་རྩའི་རྒྱུན་གྲོན་ཐོག་ལ་ཡ་རྒྱ་གར་དབུས་གཞུང་རང་གིས་དགོངས་པ་བཞེས་ཀྱི་ཡོད་དུས་དེའི་དཀའ་ངལ་རྩིས་གཞི་དེ་ང་ཚོས་ཅིག་གི་ད་ག་འདྲ་གདོང་ལེན་མ་སོང་ན་ཐུབ་ཀྱི་འདུག་བསམ་གི། ད་གཉིས་པ་དེ་དགེ་རྒན་གྱི་གནས་སྟངས་དེ་རེད། དགེ་རྒན་ད་ཅིག་ཤུགས་ཆེན་པོ་ཅིག་སྡེབ་གཅིག་ལ་ཐོན་པ་ཡིན་ན་ ང་ཚོ་ཏོག་ཙམ་དཀའ་ངལ་ཆགས་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ལྟ་དེའི་སྐོར་ལ་ཡ་ཅིག་དགེ་རྒན་ཡང་ཅིག་མཐོ་རིམ་གྱི་དགེ་རྒན་དེ་ཚོ་ཡང་ཅིག་རང་འཇགས་ལོ་གཅིག་གཉིས་གནས་ཡ་འདྲ་བོ་དེ་འདྲས་ཀྱི་བཀའ་མོལ་ཞུ་ཡ་དེ་འདྲས་ག་རེ་འདུག་ད་ག་ནང་བཞིན་གྱི་ད་ལྟ་ང་ཚོས་ད་གལ་ཆེ་འདྲ་བོ་ཅིག་ལ་ཡ་དགེ་རྒན་འོས་སྦྱོང་ང་ཚོས་ད་ལྟ་དེ་ལོ་གསུམ་ག་རེ་ད་དེ་ལོ་བཞི་ཡུན་ཅན་གྱི་ད་ BA B.Ed བྱེད་ཀྱོག་དང་ད་ག་ནང་བཞིན་ BSc B.Ed བྱེད་ཀྱོག་དེ་འདྲས་ཀྱི་འདི་སྤུ་གུ་ད་ 50 ང་གྲངས་ཅིག་ཡོད་བྱས། ད་ག་ནང་བཞིན་ཡང་ལོ་གཅིག་གི་ BA B.Ed གི་ཡུན་ཅན་གྱི་ཡང་དགེ་རྒན་འོས་སྦྱོང་བྱས་ཅིག་ད་ང་ཚོ་བུན་དལ་ལ་ཡ་དགེ་རྒན་འོས་སྦྱོང་གི་བསྟི་གནས་ཁང་ནང་ལ་ཡ་བཙུགས་ཡས་ཀྱི་གཏན་འཁེལ་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་འདི་སྤྱི་ཟླ་9པའི་ནང་ལ་ཡ་རྩ་བཙུགས་ཡས་བྱས། འདི་ཝ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་ནས་དཔེ་མི་སྲིད་པའི་མཐུན་འགྱུར་ཡག་པོ་གནང་བྱས། ད་ཁོང་རྣམ་ཚོས་ཀྱི་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་དང་ཆ་ཚང་ཡོད་པའི་ཐོག་ནས་དེ་འདྲ་འདི་ནང་ལ་སྤུ་གུ་དེ་ཚོ་ཡིན་ན་ཡང་མ་འོངས་པ་ལ་འདི་ཐོན་པའི་རྗེས་ལ་ཡ་ཅིག་སློབ་གྲྭ་གཞན་པ་དེ་འདྲའི་ནང་ལ་ཡ་གལ་སྲིད་དགེ་རྒན་བྱས་པ་ཡིན་ནའི་རེད། དེ་སྒང་ལ་ཡ་སློབ་སྦྱོང་མུ་མཐུད་ཅིག་བྱས་པ་ཡིན་ནའི་རེད། དེ་ཚོ་ཆ་ཚང་ད་དེ་ནས་ཅིག་ལག་འཁྱེར་ནས་མ་སོང་ཆ་ཚང་ངོས་འཛིན་ཡོད་པ་ཅིག་བཟོ་གནང་ཐུབ་ཡས་ཅིག་དེ་འདྲ་ཅིག་ང་ཚོས་ད་གྲ་སྒྲིག་བྱས་རྗེས་དེ་ལོ་བཞིའི་ཡུན་ཅན་གྱི་གང་ལྟར་ད་སྤུ་གུ་57ཅན་ད་ག་ནང་བཞིན་གྱི་ད་ལྟ་ BA དེ་ད་ཟླ་བ་བཞི་ལྔ་ཅིག་གི་རྗེས་ལ་ཡ་ BA B.Ed ཅིག་དེ་འདྲས་ཀྱི་ཡང་སྤུ་གུ་30ཙམ་ཅིག་ཡོད་པ་ཅིག་ང་ཚོས་དེ་འདྲས་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ལ་ཡ་ཡང་དགེ་རྒན་ད་ལོ་ང་ཚོ་དགེ་རྒན་འོས་སྦྱོང་ནང་ལ་ཡ་འགྲོ་མཁན་ག་ཚོད་ཡོད་པ་ཡིན་ན་དེ་ཚོ་ལ་ཡ་སློབ་ཡོན་གནང་བྱས། ད་དེ་ཚང་མ་ང་ཚོས་གསོ་སྐྱོང་འདྲ་པོ་བྱེད་ཡས་འདྲ་པོ་དེ་དགེ་རྒན་གྱི་དཀའ་ངལ་དེ་འདྲ་གལ་ཏེ་འཕྲད་པ་ཡིན་ན་ད་མ་གི་དམའ་རིམ་དང་གཞི་རིམ་གྱི་ནང་ལ་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། དེ་ང་ཚོ་ད་ལྟ་དགེ་རྒན་ཡོད་རེད་ལ་དེ་ང་ཚོ་ལྟ་རྟོག་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་མཐོ་རིམ་ནང་ལ་གལ་ཏེ་དེ་འདྲ་གི་ཅིག་འཕྲད་པ་ཡིན་ན་ད་དེའི་གྲས་དེ་བར་བརྒལ་གྱི་སྔོན་ལ་དཀའ་ངལ་སེལ་ཡས་ཀྱི་འཆར་གཞི་གཅིག་ད་གཅིག་ཆགས་ཡོང་གི་འདུག་དེ་ནས་ཡང་གཅིག་གི་ཛ་དྲག་གི་དེ་འདྲའི་ཡང་དགོས་མཁོ་ཆགས་པ་ཡིན་ན་ཡང་ཁོ་སྐབས་མཚམས་སྐབས་མཚམས་ལ་ཡ་ཅིག་གླ་པ་འདྲ་པོ་དེ་འདྲའི་ད་ཅིག་རྒྱ་གར་དགེ་རྒན་ཡང་དེ་འདྲའི་ཡིན་ནའི་རེད། དེ་འདྲའི་ཐབས་ཤེས་གནང་ཐུབ་ཡ་དེ་འདྲ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དེ་དྲན་གྱི་འདུག་བྱས་ཙང་དེ་དེ་ག་ཚོད་ཅིག་ག་ཚོད་རེད། ད་གང་ལྟར་བརླག་མ་ཁ་ཡས་ཀྱི་དཀའ་ལས་ཆེན་པོ་ཅིག་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲའི་ཕལ་ཆེར་ཆགས་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་ད་ལྟ་ཤེས་རིག་གི་ངོས་ཀྱང་དེ་འདྲ་ཞིག་དྲན་གྱི་འདུག་ཡོད་དྲན་གྱི་ཡོད་ལ། ཨ་ནི་ཤེས་རིག་ལས་ཁུངས་འདི་ཐོག་ལ་ཡ་ཡང་འོག་གྲབས་མ་སོང་ན་ཅིག་འགྲིག་བཞིན་པ་རེད་ཟེར་བྱས་འདུག་ཞུ་ཡ་ཡིན། ལགས་སེ། དེ་ནས་དྲུང་དངོས་གྲུབ་ལགས། ད་ལྟ་ཅིག་གི་སློབ་གྲྭ་ཁག་དེ་རྩིས་ལེན་དེ་ལ་ཡ་ཅིག་གི་རྒྱུ་མཚན་གཅིག་དེ་ཅིག་ང་ཚོས་གནས་ཚུལ་ཤེས་བྱས་པ་ཡིན་ན། ད་ཅིག་གནས་ཚུལ་འདི་ཏག་ཏག་ཡིན་ན་མིན་ན་གང་ཤེས། གང་ལྟར་ཅིག་བར་ལམ་བཙན་བྱོལ་བོད་གཞུང་གི་ད་ཤེས་ཡོན་སྲིད་བྱུས་འདི་ད་ཅིག་བཙན་བྱོལ་བོད་མི་སློབ་གྲྭ་གང་ཅིག་ཡོངས་རྫོགས་ནང་ལ་ཡ་ལག་ལེན་སྐྱེལ་ཐུབ་ཡས་ལ་ཡ་འབད་བརྩོན་གནང་བའི་སྐབས་ལ་ཡ་ད་ཅིག་དེ་དཀའ་ངལ་འཕྲད་ས་གཙོ་བོ་གཅིག་དེ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་གས་དེའི་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཅེས་དེ་འདྲའི་གནས་ཚུལ་ཅིག་ཡང་ཐོན་བསྡད་བཞིན་འདུག་དེ་བདེན་པ་ཡིན་ན་ད་རེས་རྩིས་བཞེས་ཡས་དེ་ལ་ཡ་ད་ཅིག་ཤེས་ཡོན་སྲིད་བྱུས་དེ་ད་ཅིག་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཐོག་སློབ་གྲྭ་གང་ག་ལ་ཡ་རྩ་འཛིན་གནང་དགོས་དུས་ཙང་ནས་དེ་ལག་ལེན་སྐྱེལ་ལ་ཡ་གཙོ་བོ་ད་ཅིག་ཡང་གལ་ཆེན་པོ་ཅིག་དང་གཙོ་བོ་ཅིག་ལ་གཟིགས་ནས་རྣམ་པ་ཚོ་དེ་ཡང་ལས་དོན་འདི་ཐོག་ལ་ཤུགས་སྣོན་གནང་ཡོད་ན་ག་འདྲ་ཡིན་ན། ད་འདི་རྒྱུ་མཚན་གཅིག་རེད་ཟེར་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་མ་གཏོགས་རྩ་བའི་འདི་རྒྱུ་མཚན་གཙོ་བོ་དེ་དམིགས་བསལ་གལ་རེད་བསམ་གྱི་མི་འདུག་ག་རེ་ཟེར་ན་ད་ལྟ་འདི་རྩིས་ལེན་ཞུ་ཕྱོགས་སྐོར་དེ་ལ་ཡ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་རྗེས་སྔ་མ་སྔ་མ་ནས་ད་ལོ་རབས་80གི་འགོ་སྟོད་དེ་བ་ནས་འབད་བརྩོན་ད་སློབ་གྲྭ་དེ་ག་ཚོད་ཤུགས་ཆེན་པོ་ཆ་ཚང་ཞུས་ཡོད་མ་རེད། དེ་ཡིན་ན་ཡང་སློབ་གྲྭ་གཉིས་གསུམ་དེ་འདྲ་རྩིས་ཞུ་ཡ་དེ་འདྲས་ཀྱི་ལས་འགུལ་གཅིག་འགོ་བཙུགས་པ་རེད། དེ་ནས་ད་དེ་རྗེས་ལ་ཡ་ཨ་ནི་ད་སློབ་གྲྭ་ད་ལྟ་བར་ལམ་ད་ལྟ་སློབ་གྲྭ་ཆ་ཚང་ཅིག་བྱུང་ན་བསམ་པའི་དོན་དུ་ཤེས་ཡོན་སྲིད་བྱུས་ཀྱི་རྩ་བའི་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལ་ཕར་ལག་ལེན་བསྟར་ཡ་དེ་ད་ག་རེ་ཟེར་རེད། ད་ལྟ་ཕ་གིའི་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡ་ཕྲན་བུ་ཕྲན་བུ་འགོག་རྐྱེན་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་དེ་རྦད་དེ་གཙོ་བོ་འདྲ་པོ་ཅིག་བྱས་བྱས་དེ་ལ་ཡ་དཀའ་ངལ་འཕྲད་པ་ཅིག་རེད་བསམ་གྱི་མི་འདུག་ཡང་གཞི་རྐང་གི་ད་ལྟ་མ་གཞི་བུ་མོ་ཚེ་རིང་ལགས་ཀྱིས་གསུངས་སོང་། ད་དངོས་འབྲེལ་རེད། ག་རེ་ཟེར་རེད། ད་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་གི་ནས་སློབ་གྲྭ་གི་ད་ལྟ་གནས་ཚད་འདྲ་པོ་དེ་ཤེས་ཡོན་གནས་ཚད་དང་ད་ག་ནང་བཞིན་སློབ་གྲྭའི་ནང་ལ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་གཞིས་ཆགས་ཁག་དཔེར་ན་ཨ་རུ་ན་ཅལ་ཁུལ་གྱི་སློབ་གྲྭ་ད་ག་ནང་བཞིན་གྱི་མན་པཊ་བན་དྷ་ར་ཨོ་རི་ས་སོགས་སློབ་གྲྭ་དཀའ་ལས་ཁག་ས་དེ་ཚོའི་ནང་ལ་ཡ་ཨ་ནི་དགེ་རྒན་ད་གཙོ་བོ་དགེ་རྒན་ཡོང་ཡས་དང་དགེ་རྒན་བཏང་ཡས་དང་དེ་ཚོའི་ཐོག་ནས་དེ་ཚོའི་ནང་ལ་ཡ་ད་དཀའ་ངལ་ཆེན་པོ་རེད། དཀའ་ངལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་གཅིག་ནས་ཕ་གི་ལ་ཡ་དགེ་རྒན་ཆ་ཚང་ཅིག་ཡོང་མ་ཐུབ་བཏང་མ་ཐུབ་ཡོད་པ་ཚོ་གིས་ད་ཅིག་ག་ལ་གང་ཁ་ཤས་ཡག་པོ་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ཀྱི་ཐོག་ནས་ཡང་ཅིག་འགན་འཁུར་ཆ་ཚང་བ་དེ་འདྲས་མ་གནང་པ་བཟོ་འདྲ་བྱས་བྱས་གང་ལྟར་དེ་འདྲས་ཀྱི་རྐྱེན་བྱས་བྱས་ཕྲུ་གུའི་ཤེས་ཡོན་གནས་ཚད་འདི་ད་ཉམས་དམའ་པོ་འགྲོ་ཉམས་ཆག་འགྲོ་ཤུགས་ཆེན་པོ་འགྲོ་གི་ཡོད་པ་འདི། ད་དེ་གཅིག་གི་གནས་སྟངས་གསལ་པོ་གཅིག་དཀའ་ངལ་ཆེན་པོ་གཅིག་རེད། ད་དེ་ནས་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡང་གཅིག་བར་ལམ་ནས་བྱས་བྱས་གཅིག་ བོད་པའི་དགེ་རྒན་དང་ལས་བྱེད་ཚོ་དེ་ནང་ལ་ཡ་ད་ཕལ་ཆེར་2007་བརྒྱད་དེ་བ་ཅིག་ནས་བྱུང་པ་ཡིན་ས་རེད། བྱེད་དུས་ཙམ་པ་ལ་ཡ་དེ་སྒྲིག་གཞི་གཅིག་གི་འོག་ནས་གཏན་འཇགས་ཀྱི་ལས་བྱེད་ལ་ཡ་བསྐོ་བཞག་གནང་མ་ཐུབ་ཡས་དེ་འདྲའི་གི་དཀའ་ངལ་གཅིག་ཆགས་ཤག་བྱེད་དུས་ཙམ་པ་ལ་ད་དེ་འདྲའི་གི་གཅིག་ཡང་ལས་བྱེད་བསྐོ་བཞག་བྱེད་དགོས་ཐུབ་པ་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཆོད་གན་གྱི་ཐོག་ལ་ཡ་བསྐོ་བཞག་གནང་དགོས་བཟོ་འདྲ་དེ་འདྲའི། ལོ་ལོ་ལ་ཡ་ཨ་ནི་ལོ་རང་འགག་རང་འགག་ལ་ཡ་ཡང་ཅིག་གསར་དུ་ཆོད་གན་བྱས་ཡང་ལས་བྱེད་དེ་བསྐོ་བཞག་ད་འཕྲལ་སེལ་འཕྲལ་སེལ་གྱི་མ་གཏོགས་དེ་འདྲས་ཀྱི་གཏན་འཇགས་འདྲ་པོ་དེ་འདྲས་ད་སྔོན་མ་དེ་འདྲས་གནང་བསྡད་ཀྱི་ཡོད་དེ་ཚོ་མ་བྱུང་བའི་བཟོ་འདྲ་བྱས་བྱས་གང་ལྟར་དེ་འདྲས་ཡོང་དུས་ཙམ་པ་ཡང་རང་བཞིན་གྱི་སློབ་གྲྭའི་ནང་ལ་ཡིན་པ་ཡིན་ན་ཡང་ད་བོད་པའི་གི་ཁུར་ལེན་བྱས་པ་དེ་ཚོ་རྩ་བའི་མེད་དགེ་རྒན་རྒྱ་གར་དགེ་རྒན་མང་པོ་ཡག་པོ་ཡོད་རེད། བོད་པའི་རྒན་ལགས་ཚང་མ་རྦད་དེ་རྩེ་གྲ་ཞེ་པོ་ཡོད་རེད་ཟེར་ཅིག་ཞུ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་ཅིག་བརྒྱ་ཆ་འདྲ་པོ་ཅིག་སྤར་བ་ཡིན་ན་ཤུགས་ཆེ་འདྲ་པོ་དེ་ད་ང་རང་ཚོ་རང་མི་རང་རེད་རེད། རང་མི་གི་འགན་འཁུར་བཞེས་པ་ནང་བཞིན་གྱི་དེ་ཚོ་ཁག་པོ་ཅིག་ཆགས་ཀྱི་འདུག་བ་ལོ། དེ་འདྲ་ཡིན་དུས་ཙམ་པ་རྒྱུ་མཚན་ད་མང་པོ་ཅིག་གི་ཐོག་ནས་གཙོ་ཆེ་ཤོས་འདྲ་པོ་དེ་ད་སློབ་གྲྭའི་གི་འཛིན་སྐྱོང་རེད། དེའི་རྐྱེན་པས་བྱས་བྱས་སློབ་གྲྭའི་ནང་གི་ཤེས་ཡོན་གནས་ཚད་དེ་དེ་ཚོ་ད་འདོད་བློ་ཁེངས་པ་ཅིག་མེད་པའི་གི་དེ་འདྲའི་གི་ད་གནས་ཚུལ་དེ་རྒྱུ་མཚན་གཙོ་བོ་འདྲ་པོ་ཅིག་རེད་བསམ་གྱི་འདུག་ལགས་སེ། དེ་ནས་བུ་མོ་ཚེ་རིང་ལགས་ད་ལྟ་ཅིག་བུ་མོ་ཚེ་རིང་ལགས་ཀྱིས་ཤེས་ཡོན་སྲིད་བྱུས་ཟིན་བྲིས་གནང་བའི་ཟིན་བྲིས་ཚོགས་ཆུང་ནང་ལ་ཕྱག་ལས་གནང་ཡོད་རེད། དེའི་རྗེས་ལ་ཡ་ད་གང་ལྟར་ཅིག་སློབ་གྲྭ་ཁག་གི་ནང་ལ་ཡ་མ་སྐད་ཐོག་ནས་ཅིག་སློབ་ཁྲིད་གནང་ཡས་འདི་ཐོག་ལ་ཉམས་ཞིབ་གནང་ཤག་ད་ལྟ་ཅིག་གོང་དུ་དངོས་གྲུབ་ཚེ་རིང་ལགས་གསུངས་པ་ནས་བྱས་ནས་ད་དཔེར་ན་ཅིག་གཏན་འཇགས་སློབ་གྲྭ་ཁག་ནང་ལ་རེད། ད་ག་ནང་བཞིན་ད་བོད་ཁྱིམ་སློབ་གྲྭ་ད་ཤེས་རིག་ལས་ཁུངས་འཛིན་སྐྱོང་དང་གང་ལྟར་སློབ་གྲྭ་གང་གའི་ནང་ལ་ཡ་ད་ཅིག་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གཞིར་བཟུང་བྱས་ནས་མ་སྐད་ནང་སློབ་ཁྲིད་བྱེད་ཡས་དེ་ལ་ཡ་ཅིག་དཀའ་ངལ་ཟེར་ནའི་རེད། ལག་ལེན་སྐྱེལ་ལ་ཡ་ད་ཅིག་འགོག་རྐྱེན་ཆེ་ཤོས་དེ་ག་ནས་འཕྲད་བསྡད་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། ད་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ་ད་ང་ཚོ་གཅིག་བརྗོད་གཞི་གཅིག་དེ་ད་མ་སྐད་ནང་ལ་སློབ་ཁྲིད་ཞུ་ཡ་དེ་རེད་བ། འདི་འཛིན་གྲྭ་ལྔ་པ་བར་དུ་ད་སྔ་མ་ང་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ད་འཛིན་གྲྭ་ལྔ་པ་བར་དུ་ཡོད་རེད། འཛིན་གྲྭ་ལྔ་པའི་བར་དུ་ཨ་ནི་བོད་ཡིག་ང་ཚོ་མ་སྐད་ནང་ལ་ཁྲིད་ཡས་འདི་གི་གནས་སྟངས་ཅིག་ཞིབ་འཇུག་བྱེད་པའི་སྐབས་དེ་ལ་ཡ། དགེ་རྒན་ཚོ་ལ་ཡ་དྲི་རྩད་བྱེད་ཡ་དང་ཁོ་རང་ཚོ་མཉམ་ཞུགས་བྱེད་བྱས་གྲོས་བསྡུར་བྱེད་པའི་སྐབས་ལ་ཡ། ག་རེ་འདུག་ཞུས་པ་ཡིན་ན་དེ་དུས་ཙམ་པ་ཡ་ང་ཚོ་མ་སྐད་ནང་སློབ་ཁྲིད་ཞུ་ཡ་གི་གཙོ་བོ་ཨ་ནི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་མིན་དེ་གསལ་པོ་རང་མ་མཁྱེན་པའི་བཟོ་འདྲ་ཅིག་ངས་མཐོང་སོང་། གང་ཡིན་ཞེ་ན་ང་ཚོ་རྒན་ལགས་མང་པོ་ཅིག་གིས་ག་རེ་དགོངས་ཀྱི་འདུག་ཞུས་པ་ཡིན་ན་ཅིག་མ་སྐད་ནང་ལ་ཁྲིད་དགོས་ཡ་གནད་འགག་དེ་ག་རེ་ཟེར་ན་ཨ་ནི་ང་ཚོ་མ་སྐད་དེ་རྩ་བརླག་མ་འགྲོ་ཡ་གི་སྐྱོབ་ཡ་གི་གཅིག་པོ་ཡིན་པའི་བཟོ་འདྲ་ཅིག་བརྩི་གནང་གི་འདུག་བ། ད་དངོས་གནས་བྱས་པ་ཡིན་ན་ད་མ་སྐད་ནང་ལ་ཁྲིད་ཡས་འདི་སོ་སོ་མ་སྐད་འདི་རྩ་བརླག་མ་འགྲོ་ཡ་གི་ད་སྐྱོབ་ཡ་གཅིག་དང་། འདི་ལས་ལྷག་པ་ཅིག་ད་རྒྱལ་ག་རེ་ཟེར་བ་ད་ཚང་མས་ཀྱི་ངོས་ལེན་ཞུ་ཡས་གཅིག་ག་རེ་ཟེར་ན། ཨ་ནི་སློབ་གྲྭའི་གི་ནང་ལ་ཡ་སྤུ་གུ་ཐོག་མ་སློབ་གྲྭ་འགོ་བཙུགས་པའི་སྐབས་ལ་ཡ་སློབ་སྦྱོང་ཁྲིད་ཡས་འདི་སོ་སོ་མ་སྐད་ནང་ལ་ཁྲིད་པ་ཡིན་ན་ཡག་ཤོས་ཡིན་པ་ཅིག་དང་། མ་སྐད་འདི་ཨ་ནི་ཅིག་རྨང་གཞི་འདི་བརྟན་པོ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་སྐད་ཡིག་གཉིས་པ་དང་གསུམ་པ་དང་དེ་ཚོ་བསླབ་པའི་སྐབས་ལ་ཡ་ཡག་ག་ཤེས་ཡ་དང་ཨ་ནི་ཟུག་པ་ཡོད་ཡ་འདི་ད་ཡོངས་གྲགས་རེད། རྒྱལ་སྤྱིའི་ནང་ལ་ཡ། ད་དེ་འདྲ་ཡིན་པའི་ཆ་ནས་འདི་གཅིག་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་མ་སྐད་འདི་རྩ་བརླག་མ་འགྲོ་ཡ་ད་ཐུགས་ཕན་ག་རེ་ཟེར་ད་དོན་དག་གཉིས་རེ་ཆགས་ཀྱི་འདུག་བསམ་གྱི་འདུག་ཡིན་པ་ཡིན་ན་རྒན་ལགས་མང་པོ་ཅིག་གིས་དགོངས་ཚུལ་ལ་ཡ་ང་ཚོ་མ་སྐད་ནང་ལ་ཁྲིད་ཡ་འདི་ད་ང་ཚོ་མ་སྐད་འདི་རྩ་བརླག་མ་འགྲོ་ཡ་སྐྱོབ་ཡ་གཅིག་པོ་ཡིན་པའི་བཟོ་འདྲ་སྲིད་དུས་ཙམ་པ་ཁོ་རང་ཚོ་ལ་ཡ་འགལ་ཟླ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་འདི་འདྲའི་རྩད་གཅོད་ཡང་བསྐྱར་ཞུས་པའི་སྐབས་ལ་ཡ་རྒན་ལགས་ཚོ་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཨ་ནི་སོ་སོའི་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་ཡ་འདི་གདམ་ག་ཡོད་པ་བྱས་ཨིན་ཇི་ཐོག་ནས་ད་English medium ཐོག་ནས་སློབ་སྦྱོང་བྱེད་ཡ་ཡོད་པའི་གོ་སྐབས་ཅིག་དང་ཡང་ཆ་ཚང་ཨ་ནི་ང་རང་ཚོ་མ་སྐད་ཐོག་ནས་འགྲོ་ཡ་གི་གདམ་ག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་སྤུ་གུ་འདི་སློབ་གྲྭ་ག་གི་ནང་ལ་བཏང་ས་རེད་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཨ་ནི་ང་ཨིན་ཇི་ནང་ལ་སློབ་སྦྱོང་བྱེད་ཡ་འདི་ལ་བཏང་ས་རེད་ཟེར་གྱི་འདུག་དེ་ཟེར་དུས་ཏན་ཏན་འགལ་ཟླ་ཅིག་ཆགས་ཀྱི་འདུག་བསམ། གང་ཡིན་ཟེར་ན་སོ་སོའི་སྤུ་གུ་འདི་ལ་ཡ་སློབ་སྦྱོང་སྤྲད་ཡ་གི་གདམ་ག་ཅིག་ཡོད་པ་ཡིན་ན་ཨ་ནི་ཨིན་ཇི་ནང་ལ་ཆ་ཚང་སྤྲད་ཀྱི་ཡིན། གང་ཡིན་ཟེར་ན་ཨིན་སྐད་འདི་ཨ་ནི་རྒྱལ་སྤྱིའི་གི་སྐད་ཡིག་རེད། ཨ་ནི་འདི་མ་འོངས་པ་གི་མདུན་ལམ་དང་སོ་སོ་གི་མི་ཚེ་གི་ཆ་ཚང་ཨ་ནི་ག་རེ་ཟེར་དགོས་རེད་བཟང་ང་ཡོང་ཡ་ཅིག་ངོས་འཛིན་གནང་གི་འདུག་རྒན་ལགས་ཚོ་གིས། ད་ཡིན་ནའི་ཨ་ནི་སོ་སོ་གི་ང་རང་ཚོ་བོད་ཕྲུག་ཚོ་ལ་ཡ་སློབ་ཁྲིད་གནང་པའི་སྐབས་ལ་ཡ་ཨ་ནི་བོད་ཡིག་ནང་ལ་ཁྲིད་ཡ་ཅིག་ཡིན་པ་ཡིན་ན་ཨ་འདི་ལ་ཡ་ག་ཚོད་ཚོད་ཀྱི་སེམས་ཤུགས་དང་ཡིད་ཆེས་དང་། ཨ་ནི་འདི་འདྲའི་ཅིག་གི་ཐོག་ནས་བསླབ་ཀྱི་ཡོད་ན་བསམ་ཡ། ད་འདི་ལ་ཡ་ཐེ་ཚོམ་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོ་ཕྱག་ལས་གནང་པའི་སྐབས་ལ་ཡ་ཏན་ཏན་ཁྱད་པར་ཅིག་ ཆགས་ཀྱི་རེད་བསམ་གི། ཨ་ནི་འདི་ནང་བཞིན་ད་ང་ཚོ་སྐབས་དེ་དུས་ཀྱི་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་འཐུས་ཤོར་འདི་རེད་ཤག་ཨ་ནི་དེ་ནས་ད་ཀློག་དེབ་ཟེར་ཡ་དང་དགེ་རྒན་གྱི་བོད་ཡིག་གི་གནས་ཚད་ཚད་དང་ལྡན་པ་ཡོད་དང་མེད་དང་ཟེར་ཡ་མང་པོ་ཅིག་སྐབས་དེ་དུས་རེད། གང་ཡིན་ཟེར་ན་འདི་ཐོག་མ་དེ་བ་ཡིན་དུས་ཙམ་པ་ད་ད་ཆ་ཡིན་པ་ཡིན་ན་ཏན་ཏན་ད་རྒན་ལགས་ཚོ་རིམ་པས་རིམ་པས་ད་བོད་ཡིག་ནང་སློབ་ཁྲིད་གནང་ཡ་གི་དགེ་རྒན་འོས་སྦྱོང་དང་དེ་འདྲས་ད་བོད་ཁྱིམ་གྱི་དེ་འདྲས་བསྐྲུན་གནང་ཡོད་རེད། དེ་ནང་བཞིན་མ་གི་ས་རཱ་མཐོ་སློབ་ནས་གནང་ཡོད་དུས་ཙམ་པ་བོད་ཡིག་གནས་ཚད་ཏན་ཏན་ཡར་རྒྱས་ཕྱིན་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། འདི་ནས་པ་རུ་དེ་ལ་ཡ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ལས་འཁུར་དམ་འབུལ་གསུང་བཤད་གནང་བའི་ནང་ལ་ཡ། ཁོང་གི་འཛིན་སྐྱོང་གིས་ཨ་ནི་ཤེས་ཡོན་སློབ་གསོའི་ལས་དོན་དེ་གལ་གནད་ཆེ་ཤོས་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་པའི་བརྙན་འཕྲིན་དུམ་བུ་ཅིག་འདི་གཅིག་ཨ་ལས་གཟིགས་རོགས་གནང་། ང་ཚོས་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་ལས་དོན་གལ་ཆེ་ཤོས་སུ་བརྩིས་ནས། འབྱུང་འགྱུར་ལོ་20་ཡི་ནང་བཙན་བྱོལ་བོད་མི་1000་ལྷག་གི་ནང་ནས་ཁྱད་ལས་པ་1000་ཐོན་ཐུབ་པའི་དམིགས་ཚད་བཟུང་རྒྱུ་དང་། བོད་ནང་ཁྱད་ལས་པ་1000་ཐོན་ཐུབ་པའི་རེ་བ་ཞུ་རྒྱུ་ཡིན། ཁོང་ཚོ་ནི་མ་འོངས་པར་བོད་ལ་འོད་སྣང་བྱིན་མཁན་གྱི་སྒྲོན་མེ་ལྟ་བུ་ཡིན། དེ་བཞིན་འཛིན་སྐྱོང་ནང་ཁྱད་ལས་མི་སྣ་གསོ་སྐྱོང་ཐུབ་ཐབས་དང་། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཕྱི་གསལ་ནང་གསལ། མང་ཚོགས་མཉམ་ཞུགས་ཀྱི་ནུས་པ་ཆེ་རུ་གཏོང་རྒྱུ། མཁས་པ་དང་ཤེས་ཡོན་ཅན་ཚོ་ཡི་ཐབས་ཇུས་དང་རྣམ་དཔྱོད་འདོན་ས་ཡི་སྡིངས་ཆ་བསྐྲུན་ཆེད། བོད་ཀྱི་སྲིད་བྱུས་ཞིབ་འཇུག་ཁང་ཞིག་འཛུགས་རྒྱུ། རིམ་པས་ང་ཚོ་ལས་རིམ་གསན་མཁན་ཚོ་ནས་ཞལ་པར་ཞུ་ཡས་ཀྱི་ཅིག་འབད་བརྩོན་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གྲ་སྒྲིག་གནང་ཞུ་རོགས་གནང་། དེ་བར་དུ་དེ་དྲུང་ཆེ་དངོས་གྲུབ་ཚེ་རིང་ལགས། ད་ལྟ་གོང་དུ་བཀའ་བློན་ཁྲི་པས་གསུངས་པ་ནང་བྱས་ནས་ད་ལྟའི་བཀའ་ཤག་གི་ད་ཅིག་ཕྱག་ལས་ནང་ནས་གནད་འགག་ཆེ་ཤོས་འདི་ཤེས་ཡོན་སློབ་གསོའི་ལས་དོན་འདི་ཡིན་ཅེས་གསུངས་པ་ནང་བྱས་ནས་ཅིག་ཤེས་རིག་བཀའ་བློན་གྱི་ཐུགས་འགན་ཡང་བཀའ་བློན་ཁྲི་པ་རང་གིས་བཞེས་གནང་གི་ཡོད་རེད། ཅིག་ད་ལྟའི་བཀའ་ཤག་གི་ཤེས་རིག་ལས་ཁུངས་ལ་ཡ་ད་ཅིག་ཤེས་ཡོན་ཡར་རྒྱས་དང་ཅིག་འདི་གས་འདི་ལས་དོན་ཚགས་ཚུད་བཏང་ཡ་ལ་ཡ་ལམ་སྟོན་དང་འཆར་གཞི་རེ་བ་ཅིག་ག་རེ་གནང་ཡོད་ན། རེད། ད་ད་ལྟ་དེ་སྐུ་ངོ་བཀའ་བློན་ཁྲི་པའི་ཐོག་ནས་མར་ད་དམ་འབུལ་སྐབས་ལ་ཡ་གསུངས་པ་དང་། ད་ག་ནང་བཞིན་གྱི་ད་བཀའ་ཤག་སྐབས་14་པའི་ཐོག་ནས་གཞི་རྩའི་གི་ནང་གི་ད་ཕྱག་ལས་གནང་ཡ་ནང་ལ་ཡ་ད་གལ་ཆེ་ནང་གི་ཡང་ཆེ་ད་གང་ལྟར་ཨང་ཀི་དང་པོ་ནས་མ་བཟུང་ནས་དེ་ད་ཤེས་ཡོན་གྱི་ལས་དོན་འདི་ཡིན་ཟེར་བཀའ་གནང་པ་རེད། བྱེད་དུས་བཀའ་གནང་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ད་བཀའ་ཤག་སྐབས་14་པའི་གི་ཤེས་ཡོན་གྱི་འཆར་གཞི་ཟེར་བྱས་ད་དོན་ཚན་དགུ་བྱས་པ་ཅིག་ཡོད་རེད། བྱེད་དུས་ཙམ་པ་དེ་ཐོག་ལ་ཡ་ད་ལྟ་ད་ཅིག་དེ་ག་རེ་ཟེར་དགོས་རེད། འཆར་གཞི་འདྲ་པོ་ད་དཔེར་ན་མར་མདོར་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན་ཡང་དེ་ནང་ལ་དགེ་རྒན་འོས་སྦྱོང་དགེ་རྒན་གསོ་སྐྱོང་བྱེད་ཡས་ཀྱི་འཆར་གཞི། ད་ག་ནང་བཞིན་གྱི་ཅིག་མདུན་ལམ་ད་ལྟ་སློབ་གྲྭ་ཡོངས་རྫོགས་པའི་ནང་ལ་ཡ་ད་སློབ་གྲྭ་30་ཙམ་ཅིག་བྱས་བཞག་ཡོད་རེད། དེ་འདྲའི་ནང་ལ་ཡ་མདུན་ལམ་སློབ་སྟོན་པ་རེ་རེ་འདྲ་ཅིག་བསྐོ་བཞག་གནང་ཐུབ་ཡས་ཀྱི་འཆར་གཞི། ད་ག་ནང་བཞིན་གྱི་ཅིག་གི་མཐོ་རིམ་སློབ་ཡོན་འདི་ད་ཕར་ཤུགས་ཆེ་ཙམ་ཅིག་ཕར་སྤྲད་ཐུབ་ཡས་ཀྱི་འཆར་གཞི། དེ་ནང་ནས་མཐོ་རིམ་སློབ་ཡོན་ནང་ནས་རིགས་གཅིག་རྐང་འཛིན་དང་དེ་འདྲས་ཀྱི་ཐོག་ལ་ཕར་ཤུགས་ཆེ་ཙམ་ཅིག་ཕར་ཨ་ནི་ཅིག་གི་ང་ཚོས་ཅིག་གསོ་སྐྱོང་བྱེད་ཐུབ་ཡས་ཀྱི་ཐོག་ལ་ཡ། ཨ་ནི་ཡང་ཅིག་རིགས་གཅིག་རྐང་འཛིན་གྱི་ནང་ལ་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་གཞི་རིམ་འཛིན་རིམ་12་ཀྱི་སློབ་གྲྭ་སྤུ་གུ་ཐོན་ཡོང་དུས་ཙམ་པ་ཡང་དེ་འདྲས་ཀྱི་མང་པོ་ཅིག་ནང་ལ་ཡ་ད་སློབ་གྲྭའི་ནང་ལ་གོ་སྐབས་དེ་ག་ཅིག་མཐུན་རྐྱེན་དེ་ག་ཙམ་མེད་ཡོང་དུས་ཙམ་པ་རིགས་གཅིག་རྐང་འཛིན་མང་པོ་ཅིག་ནང་ལ་ཡ་ཧ་ལས་པའི་ད་གང་ལྟར་ཅིག་ཚུད་རྒྱུགས་བཏང་ཡས་དེ་དཀའ་ལས་ཁག་པོ་ཡོད་བསྡད་དུས་ཙམ་པ་དེ་འདྲས་ཀྱི་ཐོག་ལ་ཡང་ཟུར་སྦྱོང་དེ་འདྲ་ཅིག་གི་ཟླ་བ་2་ཟླ་བ་8་ད་ང་ཚོ་ད་ལྟ་སྨན་པའི་གི་དཔེར་ན་སློབ་མ་དེ་འདྲ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་ཨ་ནི་སིམ་ལ་ལ་ཡ་ཟླ་བ་2་ཟླ་བ་1་དང་ཕྱེད་ཀ་དང་2་ཚོ་གི་རིང་སྒང་ལ་ཡ་དམིགས་བསལ་ཟུར་སྦྱོང་སྤྲད་བྱས་འགྲོ་གྲོན་ཡང་དུ་ཤུགས་ལེན་དགོས་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་འདྲའི་བཟོ་འདྲ་ཚུད་རྒྱུགས་དེ་ཚོའི་ནང་ལ་ཕར་ཡང་ང་ཚོ་ཅིག་སྤུ་གུ་དེ་ཚོའི་སློབ་སྦྱོང་ལ་ཡ་དེ་འདྲས་ཀྱི་ད་ལས་རིགས་འདྲ་མི་འདྲ་དེ་འདྲས་ཀྱི་སློབ་སྦྱོང་དེ་ཚོ་ད་གལ་ཆེན་པོ་དཀའ་ལས་ཁག་པོ་ཡོད་སློབ་སྦྱོང་དེ་ཚོའི་ནང་ལ་ཡ་སྒྲིག་ཞུགས་བྱེད་ཐུབ་ཡས་དེ་འདྲས་ཀྱི་འཆར་གཞི། ད་དེ་འདྲའི་གི་བཟོ་འདྲ་དེ་འདྲའི་འཆར་གཞི་ད་ཅིག་གི་ག་ཚོད་རེད། ཕལ་ཆེར་ལས་གནས་ཁག་དགུ་ཙམ་ཞིག་བཞག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་འོ་དེ་ཚོའི་ཐོག་ལ་ད་ད་ལྟ་ང་ཚོས་ཅིག་གི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་སྟབས་ཡག་ག་ཅིག་ལ་ཡ་ད་ལྟ་ཨ་རིའི་གི་ད་ང་ད་དེ་མི་སྔོན་མ་ད་ལྟ་བཀའ་ཤག་བཀའ་བློན་ཁྲི་པའི་ཐོག་ནས་སྙན་སེང་ཞུས་བྱས་དེ་རེད་དེ་ཤག་བྱེད་དུས་ཙམ་པ་ལ་ཡ་ད་ལྟ་དངུལ་འབོར་ཆེན་པོ་ཅིག་ད་ཤེས་ཡོན་ཐོག་ལ་ཅིག་ང་ཚོ་ད་ལྟ་རག་ཡོང་གི་ཡོད་རེད། དེའི་ཐོག་ནས་མར་འཆར་གཞི་དེ་འདྲ་ང་ཚོས་ད་བཟོས་དང་བཟོ་བཞིན་པ་འདྲ་པོ་ཅིག་ཡིན། བྱེད་དུས་ཙམ་པ་ལ་དེ་འཆར་གཞི་དེའི་ལམ་ལྷོང་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད། དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཕར་ཤུགས་ཆེ་སུ་ཐོག་ནས་ང་ཚོ་དེ་ད་ག་ནང་བཞིན་དེ་རེད། ད་ལྟ་འཆར་གཞི་གཅིག་ལ་ཡ་ངས་གོང་དུ་ཞུས་ཡ་ཅིག་བྱས་འདུག་ད་འཛིན་རིམ་དྲུག་པ་བདུན་པ་བརྒྱད་པ། དེ་ཚོའི་ནང་དྲུག་པ་འདི་ད་གིན་གོང་དུ་གསུངས་པ་ནང་བཞིན་ད་དབྱིན་ཇིའི་ནང་ལ་ཡ་མེད་ན་ཡ་འཛིན་གྲྭ་ལྔ་པ་བར་དུ་དབྱིན་ཇིའི་ནང་ལ་ཡ་སློབ་ཁྲིད་འདི་ཤུགས་ཆེན་པོ་མེད་དུས་ཙམ་པ་ལ་ཡ་ད་འཛིན་གྲྭ་དྲུག་པ་ནས་སླེབས་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་དབྱིན་ཇི་ཚན་རིག་ ཨང་རྩིས། ད་དེ་གསུམ་པོ་དེ་ལ་ཡ་ད་ཚོད་ཤུགས་སྣོན་རྒྱབ་པའི་ཆེད་དུ་དྲུག་པ་བདུན་པ་བརྒྱད་པ་གསུམ་གྱི་ནང་ལ་ཡོད་པའི་སྤུ་གུ་ཚོ་ལ་ཡ་ཡང་ཟླ་བ་རེ་རེ་ཨ་ནི་ཅིག་གི་ཟུར་སྦྱོང་གི་སློབ་སྦྱོང་དེ་འདྲས་ད་སྤྲད་ཡས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་ཡང་འཆར་གཞི་ཅིག་བཞག་གི་ཡོད་རེད། ད་ག་ནང་བཞིན་འཛིན་གྲྭ་12་ཐོན་ཡོང་དུས་ཙམ་པ་ལ་ཡ་ཡང་འཛིན་གྲྭ་12་ཀྱི་ད་འཛིན་གྲྭ་12་ཡིག་ཚད་དེ། ཨ་ནི་མཐོ་རིམ་སློབ་གྲྭ་ཡག་པོ་དེ་འདྲ་ནང་ལ་འགྲོ་ཨ་ཐུབ་ཐུབ་མ་ཐུབ་དེ་དེའི་གྲུབ་འབྲས་ལ་རག་ལས་ཀྱི་ཡོད་དུས། དེ་ཡང་རྦད་དེ་ཡག་པོ་ཞིག་ཡོང་ཡའི་ཆེད་དུ་ཨ་ནི་ཡིག་རྒྱུགས་བཏང་སྟངས་ཐོག་ལ་ཡ་ཡང་ཟུར་སྦྱོང་དེ་འདྲ་སྤྲད་ཀྱི་ད་དེ་འདྲའི་གི་བཟོ་འདྲ་གང་ལྟར་ཅིག་གི་ཕ་མ་ཅིག་གི་སྤུ་གུ་ཚོ་རྦད་དེ་གང་ལྟར་ལས་རིགས་འདྲ་མི་འདྲ་རེད། སློབ་སྦྱོང་འདྲ་མི་འདྲ་རེད། དེ་འདྲའི་ནང་ལ་འགྲོ་ཨ་ཐུབ་ལྟ་ཡ་ནང་བཞིན་གྱི་ད་གང་ལྟར་དེ་འདྲ་ཤེས་རིག་གི་འཆར་གཞི་དེ་ཚོ་ཅིག་བཞག་བྱས་དེ་ཚོ་ཅིག་ལམ་ལྷོང་འདྲ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལ། དེ་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་གི་ག་ཚོད་རེད། མི་རིང་བ་ཅིག་ཐོག་ལ་ཡ་ཏོག་ཙམ་ཡར་རྒྱས་ཀྱི་དང་ཤུགས་རྣམ་པ་ཅིག་ཐོན་གྱི་རེད་བསམ་བསམ་འདྲ་པོ་ཅིག་ང་རེ་བ་འདྲ་པོ་ཅིག་དང་ཡིད་ཆེས་དེ་འདྲ་ཅིག་ཞུ་གི་ཡོད། ལགས། དེ་ནས་ང་ཚོ་ད་ད་ཅིག་གི་ཤེས་ཡོན་གྱི་དེ། ལགས། དགོངས་དག་དངོས་གྲུབ་ལགས། ད་ང་ཚོ་ཞལ་པར་འདུག་བྱས་འཇོག་གི་བྱས་ཙང་ང་ཚོ་ཞལ་པར་གནང་གི་ཚ་ནས་ཞལ་པར་ཞུ་གི་ཡིན། རྣམ་པ་ཚོ་བཀའ་འདྲི་ཞུས་ནས་བཀའ་འདྲི་གསལ་པོ་དང་རྡོག་རྡོག་བྱས་དུས་ཚོད་ཅིག་སྐྱོབ་ཐུབ་ཡས་ཀྱི་འབད་བརྩོན་གནང་ཞུ་གི་ཡིན། དང་པོ་དེ་ཁེ་ན་ཌ་ནས་རྡོ་རྗེ་ལགས་ཀྱིས་ཞལ་པར་གནང་གི་འདུག་རྡོ་རྗེ་ལགས་གསུང་རོགས་གནང་། འོ་དེ། ཆོས་རིག་དྲུང་ཆེ་མཆོག་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གིས་སྔས་མ་ནས་མང་པོ་ཞིག་ལ་ཡ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁག་དེ་ག་ནང་བཞིན་ཙུམ་རེད། ནུབ་རི་རེད། སྙེ་ཤང་རེད། ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ལ་ཨ་ནི་ང་རང་ཤེས་རིག་གི་སློབ་གྲྭ་འདི་འདྲ་ཁག་ལ་ཡ་འཛུལ་ཡ་གི་གོ་སྐབས་འདི་འདྲ་ཡོད་ཟེར་གི་འདུག་དེ་འདྲ་འདི་ཚང་མ་ལ་ཧི་མ་ལ་ཡའི་རི་རྒྱུད་ང་རང་ཚོ་བོད་རིགས་ཁག་ལ་ཡ་ཨ་ནི་བོད་གཞུང་གི་སློབ་གྲྭ་འདི་འདྲ་ལ་འཛུལ་ཡ་གི་འདི་འདྲ་དེའི་སྐོར་ལ་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དངོས་གྲུབ་ལགས་དེ་བཀའ་ལན་དེ་མ་གནང་གོང་ལ་ང་ད་རྡ་རམ་ས་ལ་ནས་སྐལ་བཟང་ལགས་ཀྱིས་ཞལ་པར་གནང་། ཁོ་རང་བཀའ་འདྲི་དེ་མཉམ་དུ་ཅིག་དྲི་བ་ཞལ་པར་ཞུ་བཞག་གི། སྐལ་བཟང་ལགས་གསུང་རོགས་གནང་། ལགས་སོ། ད་ལྟ་ཤེས་རིག་ལས་ཁུངས་ཀྱི་རྩིས་ལེན་མ་ཚར་སྔོན་ལ་ནས་གསར་འགོད་གསལ་བསྒྲགས་མགྱོགས་པོ་ཞེ་པོ་བྱས་སོང་། དེ་རྒྱུ་མཚན་ག་རེ་ཡིན་ན་ཟེར། རྒྱ་གར་གཞུང་གི་ཆོག་མཆན་མ་སྤྲད་སྔོན་ལ་ནས་གསར་འགོད་གསལ་བསྒྲགས་བྱས་གཅིག་བྱས། ད་ལྟའི་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་སྐྱབས་མགོན་རིན་པོ་ཆེའི་ཤེས་རིག་བློན་ཆེན་གྱི་བྱས་2010་ནས་ཕར་སློབ་གྲྭའི་རྩིས་སྤྲད་ཀྱི་རེད་ཟེར་ཚགས་པར་ནས་ཐོན་སོང་ཟེར་གི། དེ་རྒྱ་གར་ཚགས་པར་ག་རེ་ཡིན་ན་དེ་མིང་བཏགས་རོགས་གནང་། ལགས་ལགས་སོ། དང་པོ་དེ་དངོས་གྲུབ་ལགས་དྲི་བ་གཉིས་དེར་བཀའ་ལན་གནང་རོགས་གནང་། ལགས་ལགས་སོ། ད་ལྟ་དེ་ཧི་མ་ལ་ཡ་གི་ད་ལྟ་སློབ་ཕྲུག་ཚོ་ལ་ཡ་ང་ཚོ་མཐུན་འགྱུར་ཞུ་ཡ་དེ་ཏན་ཏན་ད་ལྟ་ཞུ་དང་ཞུ་བཞིན་པ་རེད། ད་དཔེར་ན་སྔོན་མ་ནས་བྱས་བྱས་སློབ་གྲྭའི་ནང་ལ་ཡ་སློབ་འཇུག་ཞུ་ཡ་རེད། ད་ཕྱིས་སུ་ཤུགས་ཆེ་རུ་བཏང་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་དེ་འདྲ་ཅིག་ཡོད་བསྡད་འདུག་ཇི་ལྟར་ཡིན་དུས་ཙམ་པ་ལ་ཡ་ཅིག་གཏན་འཇགས་སློབ་གྲྭའི་ནང་ལ་ཡིན་པ་ཡིན་ན་ཡང་ཧི་མ་ལ་ཡ་གི་ཁོངས་ལ་ཡོད་པའི་ད་སྤུ་གུ་ཡོངས་རྫོགས་པ་དེ་དེ་ནང་ལ་ཡ་ང་ཚོ་ཅིག་གི་བཅུག་གི་ཡོད་རེད། བཅུག་གི་ནང་ལ་ཡ་ད་ཁག་ཅིག་སློབ་ཡོན་སོ་སོས་ཅིག་གནང་ཐུབ་པ་ཡོད་པ་ཡིན་ན་སློབ་ཡོན་སོ་སོས་སྤྲད། དེ་མེད་པ་ཡིན་ན་ཕྱེད་ཀ་ཙམ་ཅིག་གནང་ཐུབ་ཡས། དེ་གལ་ཏེ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི་ཆག་ཡང་གནང་དགོས་ཡས་དེ་འདྲ་རིགས་དེ་ཡང་ཅིག་གི་དེ་ཚོ་རྒྱབ་གཉེར་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ང་ཚོའི་སློབ་གྲྭ་ཁག་ནང་ལ་ཡ་ད་ལྟ་སློབ་གྲྭ་མང་ཆེ་ནང་ལ་ཡ་ཧི་མ་ལ་ཡ་གི་སྤུ་གུ་དཔེ་མང་པོ་ཡོད་རེད། ད་ང་བརྒྱ་ཆ་སྐོར་ནས་ཅིག་དམིགས་བསལ་དེ་ཟིག་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལྟར་གཏན་འཇགས་སློབ་གྲྭ་ནས་བྱས་ཉིན་མོའི་སློབ་གྲྭ་ནས་བྱས་བྱས་ཡོད་རེད་ལ། ཨ་ནི་སློབ་གྲྭ་དེ་ཚོའི་ནང་ནས་ཐོན་པ་ཡིན་ན་ཨ་ནི་ཡང་མཐོ་རིམ་སློབ་གྲྭའི་ནང་ལ་ཕར་འགྲོ་ཡས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་གི་ག་རེ་ཟེར་རེད། ཤེས་རིག་ནས་ཅིག་དགོངས་པ་བཞེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འོ་དེའི་སྐོར་དེ་དེ་འདྲ་རབ་ཅིག་ཡོད་རེད། མཐུན་འགྱུར་ཞུ་གི་ཡོད་རེད། མཐུན་འགྱུར་ཡོད་རེད། མཐུན་འགྱུར་གནང་ཡས་ལ་ཡ་ཁོ་སྤྱིར་བཏང་འཆར་གཞི་ཡོད་རེད། ད་ག་ནང་བཞིན་དཔེར་ན་ཧི་མ་ལ་ཡ་གི་ཡང་སློབ་གྲྭ་ཁ་ཤས་ལ་ཡ་དགེ་རྒན་བཏང་རོགས་གྱིས་ཟེར་ཡ་འདྲ་པོ་དེ་འདྲ། ཀློག་དེབ་བཏང་རོགས་གྱིས་ཟེར་ཡ་འདྲ་པོ་དེ་འདྲ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཕར་ཅིག་ང་ཚོ་དགེ་རྒན་ད་ང་ཚོའི་དགེ་རྒན་རང་ཐད་ཀར་བསྐོ་གཏོང་བྱེད་མ་ཐུབ་པ་ཡིན་ན་ཡང་ང་ཚོས་དེ་ནས་མི་འགྲོ་ཡང་ཕུལ་ཡས་འདྲ་པོ་དེ་འདྲ། དེ་ད་ག་ནང་བཞིན་ཀློག་དེབ་དང་དེ་ཚོ་ང་ཚོས་རིན་མེད་ལ་ཡ་ཕུལ་གི་ཡོད་རེད། ད་ག་ནང་བཞིན་མདུན་ལམ་སློབ་སྟོན་པ་བཏང་རོགས་གྱིས་ཟེར་དེ་འདྲ་ཡོང་གི་འདུག་ད་ལྟ་མ་ན་ལི་ཁུལ་དེ་ནས་ཡ་བྱས་བྱས་དེ་འདྲའི་ནང་ལ་ཁ་སང་ང་ཚོས་ཅིག་གི་མ་ན་དེ་འདྲའི་གི་ད་སྐོར་ར་འདྲ་པོ་དེ་རེས་རེས་རྒྱབ་ཐུབ་ཡ་དེ་འདྲའི་ང་ཚོས་འབད་བརྩོན་བྱས་པ་རེད། བྱེད་དུས་ཙམ་པ་དུས་འགོར་ལ་ཡ་འོ་དེ་འདྲའི་འདྲ་པོ་ཅིག་ད་མཐུན་འགྱུར་དང་དེ་ཚོ་ང་ཚོ་ཞུ་དང་ཞུ་བཞིན་པ་རེད། དཔེར་ན་ད་ལྟ་དེ་སྔོན་ལ་གསར་འགྱུར་ནང་ལ་བསྟན་པ་དེའི་སྐོར་ལ་ཡིན་པ་ཡིན་ན་ང་ཚོ་ཀ་ཤི་མིར་གྱི་ཁ་ཆེ་སློབ་གྲྭ་དེའི་གི་ད་ལྟ་བོད་རིགས་ཁ་ཆེ་སློབ་གྲྭའི་གི་ད་ལྟ་འཛིན་ཁང་ཤུགས་ཆེ་བ་དེ་འདྲ་ཤེས་རིག་ལས་ཁུངས་ཀྱིས་རོགས་རམ་གནང་ཡོད་རེད། ད་ག་ནང་བཞིན་ཕ་གིར་ལ་ཡ་ཅིག་ཀློག་དེབ་དང་དེ་ཚོའི་ཐོག་ལ་ཅིག་ཤེས་རིག་ནས་དགོངས་པ་བཞེས་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་དྲི་བ་གཉིས་པ་ཐོག་ལ་ཡ་གསར་འགོད་གསལ་བསྒྲགས་དེ་སྔ་དྲགས་ཤོས། བཀའ་ལན་མདོར་བསྡུས་ སྔ་དྲགས་ཤོས་གསུང་ཡས་དེ་ད་གསར་འགོད་གསལ་བསྒྲགས་དེ་ང་ཚོས་ཞེ་གནང་རྩིས་ཞུ་རྩིས་ཡོད་མ་རེད། ག་རེ་ཟེར་ན་དེ་ཁོ་རང་སྤྱིར་བཏང་ད་ཨིན་ཇི་སྐད་རབ་ཞུས་ན་སེན་སི་ཊིབ་ཞེ་པོ་ཅིག་གཉན་འཕྲང་འདྲ་པོ་ཅིག་ཡིན་དུས་དེ་ཞུ་མི་དགོས་བསམ་རེད་དེ། ཡིན་ནའི་ང་རང་ཚོ་དེ་བཞུགས་སྒར་ཁུལ་གྱི་གསར་འགོད་ཚང་མས་ཀྱི་ད་ཤེས་རིག་ལས་ཁུངས་ལ་ཡ་ཡང་སེ་ཡང་སེ་དེ་སྒང་ལ་ཡ་དྲི་གླེང་འདྲ་པོ་ཅིག་གནང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ཡང་ཚང་མ་ལ་ཡ་ལན་མེད་ཟེར་གྱི་བསྡད་ན་མ་འགྲིག་གི་འདྲ་པོ་བྱས་བྱས། གཉིས་པ་དེ་ལ་ཡ་བོད་སློབ་འཛིན་སྐྱོང་ཚོགས་པའི་གི་དྲ་རྒྱའི་ནང་ལ་ཡ་ ཨ་ནི་དེའི་སྐོར་དེ་གནས་ཚུལ་བཏོན་ཡོད་རེད། དྲ་རྒྱའི་ནང་ལ་ཡ་ད་དེ་དགེ་རྒན་ཚོ་གི་མཐུན་རྐྱེན་དེ་འདྲ་དེ་འདྲ་ཡོད། དེ་འདྲ་འགྲོ་མཁན་ཡིན་པ་ཡིན་ན་དེ་འདྲ་དེ་འདྲ་ཡིན་ཟེར་གྱི་མར་གསལ་པོ་ཅིག་བཟོས་ཡོད་རེད། དེ་ཟེར་དུས་ད་བོད་སློབ་འཛིན་སྐྱོང་ཚོགས་པ་རང་ནས་དེ་འདྲ་ཟེར་བྱས་པ་ཡིན་ན་ད་ང་ཚོས་དེ་གསལ་བསྒྲགས་བྱས་པ་ཡིན་ན་སྐྱོན་མི་འདུག་ཟེར་ན་ང་ཚོས་གསལ་བསྒྲགས་ནང་ལ་ད་ལྟ་གཏན་འཁེལ་ཡོད་མ་རེད་ཟེར་བྱས་དེ་ཞུས་བསྡད་ཡོད། ལགས། དེ་ནས་ད་ལྟ་གོང་དུ་ང་ལ་བཀའ་འདྲི་གནང་བ་བྱས་ཏེ་དེ་ཚགས་པར་དེ་རྒྱ་གར་གྱི་Indian Express་འདི་རེད། འདི་ནང་ལ་ཐོན་ཡོད་རེད། འདི་ནས་ནིའུ་ཡོག་ནས་དགེ་ལེགས་ལགས་དང་། རྡ་རམ་ས་ལ་ནས་ལྷག་པ་དོན་གྲུབ་ལགས་ཀྱིས་ཞལ་པར་གནང་། རྣམ་པ་གཉིས་བཀའ་འདྲི་མདོར་བསྡུས་དང་ཨ་ནི་དངོས་གྲུབ་ལགས་ཡིན་ནའི་རེད། བུ་མོ་ཚེ་རིང་ལགས་བཀའ་འདྲི་ཞུས་པ་ཡིན་ན་ལན་མདོར་བསྡུས་གནང་རོགས་གནང་། དང་པོ་དེ་ནིའུ་ཡོག་གི་དགེ་ལེགས་ལགས་གསུང་རོགས་གནང་། ཨོ་ད་བཀྲ་ཤིས་བདེ་ལེགས་ལགས། ང་དེ་རེ་བ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ང་སྔོན་མ་རྒྱ་གར་དུ་ཡོད་དུས་ང་རང་ལ་སྤུ་གུ་བཞི་ཡོད། ཨ་ནི་སྤུ་གུ་གཉིས་བོད་གཞུང་སློབ་གྲྭ་བཏང་བ་ཡིན། སྤུ་གུ་གཉིས་རྒྱ་གར་སློབ་གྲྭ་བཏང་བ་ཡིན། དེ་བཏང་དུས་ཙམ་པ་ཨ་ནི་རྒྱ་གར་སློབ་གྲྭ་ཐོན་རྒྱུ་དང་བོད་པའི་སློབ་གྲྭ་ཐོན་རྒྱུ་དེ་ནི་སྤུ་གུ་ལ་ཁྱད་པར་ཞེ་པོ་ཅིག་འདུག་ཁྱད་པར་དེ་ག་རེ་འདུག་ལབ་ན་བོད་ཡིག་དང་ང་རང་ཚོ་སྐད་ཡིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ཅིག་སྔོན་མ་ཡིན་ན་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་12་བར་དུ་ཚང་མ་དབྱིན་ཇི་དང་བོད་ཡིག་ཧིན་དི་ཚང་མ་མཉམ་འབྲེལ་ལབ་དགོས་རེད། ད་རྗེས་སུ་དེ་མེད་པ་བཟོས་བྱས། དེ་ནས་ལྔ་པའི་རྗེས་ལ་ཡ། ག་རེ་ལྔ་པའི་རྗེས་ལ་ ཁྱེད་རང་གི་འབོད་སྐུལ་དེ་མགྱོགས་པོ་ཞིག་གསུང་རོགས་གནང་ཐུགས་རྗེ་ཆེ། ལའོ་ད་ར་སོང་ཡ། ཨ་ནི་འདི་སྔོན་མ་ནང་བཞིན་མུ་མཐུད་ནས་རང་འཇགས་བཞག་རོགས་ཞེས་གསུངས་ཡ། ག་ལ་དཔེར་ན་འཛིན་གྲྭ་12་ཐོན་ཚར་བའི་གཞུག་གུ་ལ། བོད་གཞུང་ཐོན་རྒྱུའི་སློབ་གྲྭ་སྤུ་གུ་དེ་དཔེ་འགྲོ་སྟངས་ཤེས་ཀྱི་མི་འདུག་སྐད་ཆ་སྟངས་ཤེས་ཀྱི་མི་འདུག་ཟབ་སྟངས་ཤེས་ཀྱི་མི་འདུག་དཔེ་དཀའ་ངལ་ཆེན་པོ་ཞིག་འཕྲད་འགྲོ་གི་འདུག་ལགས་ལགས། འདི་གའི་ཚང་མ་ཅིག་བོད་ཡིག་དང་དབྱིན་ཇི་དང་ཚང་མ་དེབ་ལ་མཉམ་དུ་ཡོད་པ་ཞིག་བཟོ་རོགས་ཞེས་ཞུ་ཡ། དེ་མ་གཏོགས་དེ་འདྲ་ཞུ་ཡ་མེད། ལགས་སོ། འབོད་སྐུལ་དེ་ད་ག་འགྲིག་འདི་ནས་ལྷག་པ་དོན་གྲུབ་རྡ་རམ་ས་ལ་ནས། ལགས་འོང་ལགས། ལགས་འོང་ལགས། ངས་དྲི་བ་ད་ལྟ་ཞུས་པ་ཡིན་ན་ད་ཁ་ཐུག་ཞུས་པ་ཡིན་ན་ཁ་སང་ད་ལྟ་གོང་དུ་མ་དེ་སྐུ་ངོ་དྲུང་ཡིག་མཆོག་གིས་མ་གསལ་བཤད་གནང་བ་ནང་བཞིན་བུམ་ཐང་ལ་ཡ་ང་ཚོ་ཅིག་གི་དགེ་རྒན་འོས་སྦྱོང་གི་ཟབ་སྦྱོང་སྤྲད་ཡ་གཏན་འཁེལ་བ་སོང་ཙང་དེའི་ནང་ལོགས་ལ་ཁ་སང་ཚགས་པར་ནང་ལོགས་བལྟས་པ་ཡིན་ན་ནི་ཨ་ནི་ཅིག་གི་དགེ་རྒན་མ་རག་པའི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ད་ཕྱིས་སུ་ཨ་ད་དགེ་རྒན་གྱི་དེ་འདྲས་ཀྱི་གནས་ཚུལ་དཀའ་ངལ་འཕྲད་པ་དེ་འདྲས་ཡོད་ན་དཀའ་ངལ་སེལ་ཚར་བ་དེ་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། དངོས་གྲུབ་ལགས་བཀའ་ལན་མདོར་བསྡུས་གནང་རོགས་གནང་། ལགས་སོ། ད་བུམ་ཐང་དེའི་སྐོར་དེ་དགེ་རྒན་འོས་ཟབ་སྦྱོང་མ་རེད་ལ། དེ་འོས་སྦྱོང་རང་ལོ་4་གི་ཡུན་ཅན་རེད། བྱས་ཙང་དེའི་ད་གསར་པ་དགེ་རྒན་འོས་སྦྱོང་འདི་གསར་པ་བཙུགས་ཀྱི་ཡོད་པ་ཡིན་ཙང་དེའི་གི་འོས་སྦྱོང་དེའི་གི་དགེ་རྒན་དགོས་ཀྱི་འདུག་ཟེར་བྱས་ཚགས་པར་ནང་ལ་ཡ་ད་དགེ་རྒན་བཏོན་པ་རེད། དགེ་རྒན་དགོས་ཀྱི་འདུག་ཟེར་གསལ་བསྒྲགས་བཏོན་པ་རེད། བྱས་ཙང་དེ་ག་རེ་ཟེར་རེད། ང་ཚོ་དཀའ་ངལ་འཕྲད་པ་རེད་ཟེར་ན་ཁྱད་མཚར་པོ་ཅིག་འདུག་མ་གཏོགས་སྤྱིར་བཏང་ང་ཚོ་དགེ་རྒན་ད་འཛིན་སྐྱོང་སྒྲིག་འཛུགས་གསར་པ་ཡིན་དུས་དེ་ལ་དགེ་རྒན་གསར་པ་དགོས་ཀྱི་ཡོད་པ་ཆགས་ནི་རེད། ཡིན་ན་ཡང་དགེ་རྒན་དེ་ཚོ་ད་མཐའ་མའི་ཐག་གཅོད་དང་འདེམས་སྒྲུག་བྱས་ཏེ་ཝཱ་ར་ཎ་སིའི་ཆེས་མཐོའི་སློབ་གཉེར་ཁང་ནས་ང་ཚོ་ཕྱག་རོགས་གནང་གི་ཡོད་རེད། དེ་ད་སང་གནངས་ཅིག་ཏ་རིག་18་མཇུག་གུ་ལ་ཡང་ང་ཚོ་དེ་འདེམས་སྒྲུག་གནང་ཡ་དེ་འདྲའི་འདྲ་པོ་ཅིག་གཏན་འཁེལ་བསྡད་ཡོད། ལགས་ལགས་སོ། དེ་ནས་ཕལ་ཆེར་ང་ཚོ་མཐའ་མ་དེ་རྡ་རམ་ས་ལ་ནས་ཀུན་བཟང་ལགས་ཀྱི་ཞལ་པར་འདི་དྲི་བ་དེ་མདོར་བསྡུས་གནང་རོགས་གནང་། ཀུན་བཟང་ལགས། ལགས་སོ། ང་དེ་ཤེས་རིག་དྲུང་ཆེ་ལ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཤེས་རིག་དྲུང་ཆེ་ལགས་བསྡད་སོང་སོང་། ཨ་ནི་ཁ་ཞེ་གཉིས་ཀྱི་བསླབ་དེབ་ནང་ཁ་ཆེ་སྤུ་གུ་མང་པོ་ཞིག་ཡོད་ལབ་སོང་སྟེ། ཁ་ཞེ་གཉིས་བསླབ་དེབ་ནང་ང་ཁ་སང་ཉིན་ཁྱེད་རང་ཁ་ཞེ་གཉིས་ལ་ཕྱིན་དེ་དུས་ཨ་ནི་ཁ་ཞེ་གཉིས་བསླབ་དེབ་དེ་ནང་ཨ་ནི་ང་ཚོ་བོད་པ་སྤུ་གུ་མང་པོ་ཞིག་ཚུད་མ་ཐག་ཐེངས་ཤིག་ལ་ཕེབས་ཀྱི་འདུག་ཨ་ནི་དེའི་ནང་གི་སྤུ་གུ་80%་བྱས་ཤིག་ཁ་ཞེ་གཉིས་རྒྱ་གར་ཁ་ཞེ་གཉིས་ཁོ་རང་གི་སྤུ་གུ་རེད་མ་གཏོགས་ཨ་ནི་བོད་པ་སྤུ་གུ་མང་པོ་ཞིག་ཚུད་མི་འདུག་ལབ་ཀྱི་འདུག་ཨ་ནི་དེ་རྒྱུ་མཚན་དེ་ག་རེ་ན་ལགས། ཡ་དེ་རེ་འདུན་ཞུ་བ་ལ། ད་ལྟ་ཨ་རི་སློབ་ཐོན་གྱི་དེ་འོག་ལ་ཤེས་རིག་དྲུང་ཆེ་འོག་ལ་དེ་ན་ཨ་ནི་ཡིག་ལགས་སོ། ཆུང་མང་པོ་ད་ཞིག་དེ་ཁྱེད་རང་གི་དེ་གསལ་པོ་ཞེ་དྲག་གོ་གི་མི་འདུག་དགོངས་འགལ་མེད་པ་བྱས། ཁྱེད་རང་ཕ་ནས་གསུང་བ་དེ་གསལ་པོ་ཅིག་གོ་གི་མི་འདུག་ཕལ་ཆེར་ཡ་གི་སློབ་གྲྭའི་གི་འཛིན་སྐྱོང་སྐོར་ཡིན་ད་དེ་ལ་འབོད་སྐུལ་ཡིན་ད་དེ་གསལ་པོ་ཞེ་དྲག་གོ་མ་སོང་། དགོངས་འགལ་མེད་པ་བྱས། ཨ་ནི་ང་ཚོ་ཞལ་པར་གནང་མཁན་མང་པོ་འདུག་དེ་ནས་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་མཚམས་བཞག་དགོས་བྱུང་། དགོངས་འགལ་མེད་པ་དེ་མཚམས་བཞག་གི་ཡིན། ཨ་ནི་གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་དབུས་བོད་མིའི་འཛིན་སྐྱོང་གི་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ཚེ་རིང་ལགས་དང་། བོད་མི་མང་སྤྱི་འཐུས་དང་ཤེས་ཡོན་སློབ་གསོའི་ཐོག་ལ་ཉམས་ཞིབ་གནང་མཁན་བུ་མོ་ཚེ་རིང་ལགས་རེད། ཨ་ནི་རྣམ་པ་གཉིས་ང་ཚོ་ལས་རིམ་འདུག་སེ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལས་རིམ་ནང་ལ་ཡ་ཞལ་པར་གནང་མཁན་མང་པོ་འདུག་རྣམ་པ་ཚོ་ལ་ཡ་ང་ཚོ་དུས་ཚོད་ཆ་ནས་དུས་ཚོད་ཆ་ཚང་ཕུལ་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་བུ་མོ་ཚེ་རིང་ལགས་ང་ཚོའི་ལས་རིམ་གདན་འདྲེན་ཞུས་ཡོད་རེད་དེ། ཡིན་ན་ཡང་ད་ཅིག་དུས་ཚོད་ཆ་ནས་བཀའ་འདྲི་དེ་ཙམ་མང་པོ་ཞུ་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡས་ཡིན། ཨ་ནི་ད་ལྟ་ཅིག་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་འཚམས་གཟིགས་འདུག་བྱས་ཕེབས་བསྡད་ཡོད་རེད། ཨ་ནི་འདི་བ་ཅིག་ཨ་རིའི་གྲོས་ཚོགས་རེད། རྒྱལ་སྤྱིའི་བོད་དོན་རྒྱལ་སྤྱིའི་ནང་ལ་འགྲོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པ་དེ་འདྲ་ལ་ཡ་འབྲེལ་བ་གནང་དགོས། བྱས་ཙང་དེའི་སྐོར་ལ་ཡ་ཨ་ནི་རེས་གཟའ་པ་སངས་ཉིན་གླེང་མོལ་ཞུ་ཡས་རེད། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མས་མཉམ་ཞུགས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།